ཚོགས་འདུ་མུ་མཐུད་ཡིན། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་ཐོག་ལ་དགོངས་འཆར་གནང་ཡས་དེ་འགྲོ་བཞིན་པ་ཡིན། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་འཕྲོད་བསྟེན་གྱི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་སྐད་ཆ་ཁ་ཤས་ཤེས་འདོད་བྱུང་། ཐོག་མ་འདྲ་བོ་འདི་འཕྲོད་བསྟེན་གྱི་ལས་གཞི་དང་འབྲེལ་བའི་གི་ད་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། རྒྱ་གར་གཞུང་གི་བཀའ་དྲིན་ལ་ཆ་བཞག་པ་ཡིན་པ་ན་ང་ཚོ་ད་ཐང་ན་གྲངས་ཚར་ཡ་བཟོ་ཡོད་མ་རེད། དམིགས་བསལ་གྱི་ད་2020ཏོག་དབྱིབས་ནད་ཡམས་དང་འབྲེལ་བའི་སྐབས་ལ་རྒྱ་གར་གཞུང་མང་གཉིས་ཀྱི་ངོས་ནས་དངོས་གནས་ཀྱི་བོད་མི་གནས་སྡོད་ག་ས་ག་ལ་གང་ས་ཅིའི་ཐད་ནས་འཕྲོད་བསྟེན་གྱི་སྨན་བཅོས་ཡིན་འགྲོ། ཟུར་བཀག་བྱེད་ཡ་ཡིན་འགྲོ། བརྟག་དཔྱད་བྱེད་ཡ་ཡིན་འགྲོ། དེ་བཞིན་གྱི་འགྲིམ་འགྲུལ་ཐོག་ལ་ཡིན་འགྲོ། སློབ་ཕྲུག་ཁག་མང་དག་ཅིག་ནང་ལ་ལོག་མ་ཐུབ་གནས་སྟངས་དང་། ད་དེ་དང་འབྲེལ་བའི་གི་ད་དམིགས་བསལ་གྱི་གནམ་གྲུ་བཏང་ལ་སོགས་པ། དམིགས་བསལ་གྱི་རི་ལི་བཏང་ལ་སོགས་པ། དེ་འདྲའི་གི་དོན་དུ་མཐུན་འགྱུར་ཧ་ལས་པའི་མང་དག་ཅིག་བྱ་བ་དང་། དེ་ཙམ་མ་ཡིན་པའི་ས་གནས་གང་ས་ག་ལ་ཨ་ནི་དེ་ཟས་དཀོན་པོ་ཡོད་དུས་ལ་སྐམ་ཟས་འགྲེམས་སྤེལ་བྱེད་ཡ་ལ་སོགས་པ་དེ་འདྲའི་མང་དག་གི་ཐོག་ནས་གཞུང་མང་གཉིས་ཀྱིས་རྒྱབ་སྐྱོར་གནང་བ་འདི་ལ་ཨ་ནི་མངའ་སྡེ་གཞུང་། དབུས་གཞུང་། ས་གནས་གཞུང་ཆ་ཚང་ལ་བཀའ་དྲིན་ཆེ་ཞུ་འདོད་བྱུང་། རྒྱུ་མཚན་གཙོ་བོ་འདྲ་བོ་འདི་ད་རྒྱ་གར་གཞུང་གིས་འདུག་གནང་པ་འདི་དངུལ་འདི་མི་མང་གིས་ད་ཞིང་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བཟོ་གྲྭ་ཡིན་པ་ཡིན་ནའི་རེད། ལས་བྱེད་ཡིན་པ་ཡིན་ནའི་དེ་འདྲའི་གི་ཁྲལ་སྤྲད་པའི་དངུལ་འདི་ང་ཚོ་བོད་རིགས་ལ་ཡང་འདི་འདྲའི་ཕན་ཐོགས་རླབས་ཆེན་བྱས་པ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག Thank you India, thank you people of India ཞུ་འདོད་བྱུང་། དེ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་ཡོངས་ཀྱི་ང་རང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ད་ལྟ་སྐབས་15པའི་བཀའ་ཤག་ལ་སྐབས་ལ་འཕྲོད་བསྟེན་གྱི་སྐོར་གནས་ཚུལ་ཅིག་ཞུས་པ་ཡིན་པས་ན། བྱུང་བ་དེ་བྱུང་བ་རེད། མ་བྱུང་བ་དེ་མ་བྱུང་བ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ང་རའི་ལྟ་ཚུལ་མཐོང་དུས་སྤྱི་པའི་མི་ཅིག་ཡིན་པའི་ཆ་ནས་འཕྲོད་བསྟེན་ལྷན་ཁང་གི་ད་ལྟ་ལས་དོན་བྱེད་ཕྱོགས་སྐོར་སྤྱི་ཡོངས་ཀྱི་ད་ལྟ་ཏོག་དབྱིབས་ནད་ཡམས་ཙམ་མ་ཡིན་པའི་ལོ་འདི་ལྔ་གི་ནང་ལ་དངོས་གནས་ཀྱི་ལས་དོན་ཡག་ཐག་ཆོད་གནང་སོང་ཞུ་གི་ཡོད། ས་གནས་ག་པར་གཟིགས་པ་ཡིན་པས་ན། གཙང་འཕྲོད་ཀྱི་ལས་གཞི་རེད། སྔོན་འགོག་གི་ལས་གཞི་རེད། དེ་དེ་བཞིན་གྱི་རྩེད་ཐང་ཡིན་འགྲོ། ཇིམ་ཡིན་འགྲོ། དེ་འདྲའི་ཡོང་བ་དེ་ད་ལོ་ལྔ་གི་ནང་ལ་ངས་བལྟས་ན་དངོས་གནས་ཧ་ལས་པའི་རྒྱ་ཆེན་པོ་ཅིག་སྙོབ་ཐུབ་པ་ཅིག་བྱུང་སོང་བསམ་གྱི་འདུག་དེ་འདྲའི་ཐོག་ལ་བཀའ་ཤག་བཀའ་འདྲི་གི་འཕྲོད་བསྟེན་ལས་ཁུངས་གཙོས་བྱས་པ་གཅིག་གི་སྨན་རྩིས་ཁང་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་རེད། འདི་ནས་འཕྲོད་ལས་ལས་བྱེད་ཆེ་འབྲིང་ཆུང་གསུམ་ཚང་མ་ལ་སྙིང་ནས་བསྔགས་བརྗོད་ཞུ་གི་ཡོད། དེ་ཅིག་ཞུ་འདོད་བྱུང་། ད་ད་ལྟའི་གི་ཏོག་དབྱིབས་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ནའི་དངོས་གནས་ཀྱི་ད་མགོ་ཡི་མགོ། གཟུགས་པོའི་གཟུགས་པོ། མཇིང་པའི་མཇིང་པ་བྱས་པའི་ཐོག་ནས་འཕྲོད་ལས་པའི་རྣམ་པ་ཚོས་ཀྱི་ཧ་ལས་པའི་ཡག་པོ་གནང་སོང་། འདི་ལ་རྗེས་སུ་ཡི་རང་ཞུ་གི་ཡོད། ས་གནས་ཁག་ལ་ཡིན་པ་ཡིན་ན། དེ་དང་འབྲེལ་བའི་གི་མི་མང་གི་ངོས་ནས་དགོན་སྡེ་ཁག་ཡིན་པ་ཡིན་ན་རེད། སྤྱི་སྒེར་སུ་དང་སུ་ཡིན་པ་ཡིན་ན་དམིགས་བསལ་གྱི་ན་གཞོན་ཁག་མང་པོ་ཅིག་ད་དང་སློབ་ནས་གུང་སེང་ཕེབས་ནས་གཞིས་ཆགས་ལ། དེ་ནང་བཞིན་གྱི་མཐོ་སློབ་གུང་སེང་ཕེབས་པ་ཐོག་ནས་ཨ་ནི་རྒན་པའི་གི་ཇུས་དང་གཞོན་པའི་གི་ཤེད་ལབ་པ་ནང་བཞིན་གྱི་ཚོགས་ཆུང་བཙུགས་པའི་ཐོག་ནས་རྒན་པའི་གི་སྣེ་ཁྲིད། གཞོན་པའི་གི་ལས་ཀ་བྱེད། དེ་འདྲའི་གི་ཚགས་ཚུད་པོ་བྱས་ནས་དམིགས་བསལ་གྱི་ཕ་ག་ལ་ལྟ་རྟོག་མེད་པའི་ཁར་བུ་ཕྲུག་མེད་སྐྱོ་རྒན་རྒོན་ཡིན་པ་ཡིན་ན་དེ་ཚོ་ལ་ཉོ་ཆ་རྒྱག་རོགས་པ་བྱེད་དགོས་ཀྱི་ཡོད་ན་རེད། སི་ལིན་ཌར་བཏོན་རོགས་པ་བྱེད་དགོས་ཀྱི་ཡོད་ན་རེད། གང་ས་ཅིའི་ཐད་ནས་རོགས་པ་ཞེ་པོ་གནང་སོང་། དེ་འདྲའི་གི་ན་གཞོན་ལྷག་བསམ་ཅན་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་ཡོད་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་གལ་ཆེ་ཤོས་གཅིག་ང་རང་ཚོའི་བཤད་སྲོལ་ལ་ལུས་ན་ན་སྨན་ཡོད་རེད། སེམས་ན་ན་སྨན་ཡོད་མ་རེད། སེམས་པ་སྐྱིད་པོ་བསྡད་ཨ། ག་དུས་ན་གསུང་བསྡད་དགོས་རེད། བསམ་བསྡད་དགོས་རེད་ང་ཚོ། ཡིན་པས་ན་ད་ཏོག་དབྱིབས་ཛ་དྲག་ནད་ཡམས་བྱུང་བའི་སྐབས་ལ་སེམས་ན་བསྡད་པའི་སྐབས་ལ། སེམས་སྐྱོ་བསྡད་པའི་སྐབས་ལ་ད་ག་རེ་བྱེད་དགོས་རེད་བསམ་བསམ་དེའི་སྐབས་ལ། དྲ་ལམ་བརྒྱུད་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་རས་མཇལ་བ་དང་། སེམས་ཚང་མ་ལྷོད་ཤིག་བྱས་ཤིག་དེ་འདྲ་ཅིག་ཏན་ཏན་ཆགས་ཡོད་རེད། ཚང་མ་ལ་ཚོར་བ་བྱུང་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་དོ་ཟླ་དེ་ལངས་དེ་ཉིད་ཆ་བཞག་པ་ན་ནང་ཁོ་ར་གྱེན་རྒོལ་མཉམ་པོ་དེ་ཉིད་དེ་འདྲ་ཡིན། ཁ་སང་ནང་དུ་སང་ཉིན་གསུང་ཆོས་སྐྱབས་སུ་མཆི། ཨ་ནི་ད་ལྟའི་གི་ག་སོགས་རེད། དྲ་ལམ་ནས་གསུང་ཆོས་རྩ་ཆེན་པོ་འདི་གནང་དུས། མདང་དགོང་ན་རྒྱ་པོ་མ་མ་ཚང་མ་ན་གི་མི་འདུག་པ་ལ་མ་ཚང་ད་དྲག་སུ་ལེགས་འདུག་སང་ཉིན། དེ་དང་དེ་འབྲེལ་བའི་གི་བླ་ཆེན་ཁག་མང་དག་ཅིག་གི་སེམས་ཁམས་མི་ག་སོགས་རེད་འདི་འདྲ། སེམས་སྐྱོ་ཐེབས་པའི་སྐབས་ལ་དངོས་གནས་བཀའ་ཆོས་གནང་བའི་ཐོག་ནས་མང་ཚོགས་ལ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་བྱུང་། དེ་ཚོ་དང་བཀའ་དྲིན་ཆེ་ཆེ། བཀའ་དྲིན་བླ་ནས་བླ་མེད་དུ་ཆེ་ཆེ་དེ་འདྲས་ཅིག་ཞུ་འདོད་བྱུང་། ད་འདི་འདྲ་བོ་གི་ང་ཚོ་ལ་ཡང་དག་པའི་དབུ་ཁྲིད། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་སུ་དང་སུ་ཡོད་པས་ན་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། ད་དུང་ཞུ་ཡ་གཅིག་ལ། ལས་ཉིན་གཉིས་པའི་སྐབས་ལ་དཔལ་འབྱོར་བཀའ་བློན་མཆོག་ལ་གི་དྲི་བ་ཞིག་ཕུལ་བ་ཡིན། མི་མང་གི་དྲི་བ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་འབད་བརྩོན་གནང་སོང་། ཨ་ནི་འཕྲོས་བཤད་དེ་འཕྲོས་བཤད་ཟེར་བ་ད་ཚོགས་ཆུང་ཡོད་མེད་དང་དེ་དེ་བཞིན་གྱི་རྩིས་ད་སྔོན་རྩིས་འགྲོ་དགོས་དུས་རྩིས་དེ་ག་འདྲས་ག་འདྲས་གནས་བབ་ཆགས་ཡོད་རེད། ག་འདྲས་བྱས་ཡོད་ཟེར་དུས་འཕྲོད་བསྟེན་བཀའ་བློན་མཆོག་གིས་ད་ལྟ་གནང་གི་རེད་གསུངས་སོང་། ད་ལྟ་བར་དུ་གནང་མ་སོང་། ཉི་མ་ལྔ་འགྲོ་སོང་། དེ་ཡང་གནང་བའི་རེ་བ་ཞུ་གི་ཡོད། མ་གནང་པ་ཡིན་པ་ཡིན་ནའི་ང་རའི་ངོས་ནས་ད་སྤྱི་མི་ཡིན་པའི་ཆ་ནས་མི་མང་གི་བསམ་ཚུལ་ཞིག་འདིར་སྤུངས་པ་ཡིན། དེ་སྔ་དཀའ་ངལ་འཕྲད་པ་ལ་གདུང་སེམས་མཉམ་སྐྱེད་ཡོད་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་འགོ་བཙུགས་དུས་ངས་ཞུས་པ་ཡིན། དོན་རང་མ་གཏོགས་ཚིག་ལ་ཆུ་ནི་ཁོ་རང་ང་ལྟ་གི་མེད། ངས་ཟིན་གི་མེད་ཞུས་པ་ཡིན། ཡིན་པས་ན་དེ་བ་ཁ་ཤས་ཅིག་ཡང་ལྷག་འགྲོ་གི་ཡོད་ས་རེད། གཅིག་འདི་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་འདྲི་ཕེབས་ཡ་ནང་ལོགས་ལ་ཨ་ནི་ཉམ་ཐག་གི་གནས་སྟངས་ནང་ལོགས་ལ་གྱར་བསྡད་མཁན་དེ་ཚོའི་གི་ཆེད་དུ་བརྙན་ཐུང་དང་དེ་འདྲས་བཟོས་པ་དེ་ཚོ་ལ་ཨ་ནི་ཅིག་སྒྲིག་འཛུགས་ཀྱི་ངོས་ནས་དེ་ལ་ཅིག་འགག་རྐྱེན་ཟེར་ན་རེད། དེ་འདྲས་གནང་མི་དགོས་ཡ་དང་དེ་ཚོ་ལ་ཅིག་དགོས་མ་རེད་ཀྱི་དེ་འདྲས་ཅིག་གསུངས་ཡོད་ས་རེད། ཅིག་འདི་ཡོད་འདུག་ག་ལ་རྩ་བའི་སྒྲིག་འཛུགས་ངོས་ནས་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ངོས་ནས་དེ་འདྲས་དེང་སང་ངོ་དེབ་རེད། ད་ག་ནང་བཞིན་དྲ་ལམ་བརྒྱུད་ནས་དེ་འདྲའི་དཔལ་འབྱོར་འདུ་འགོད་བྱེད་ཡ་གི་ཕྱག་ལས་དེ་འདྲ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་ངས་ཤེས་ཀྱི་ཡོད། ང་རང་ཚོ་སྤྱི་ཚོགས་མ་རེད། ཕྱིའི་སྤྱི་ཚོགས་ནང་ལོགས་རེད། འཛམ་གླིང་སྤྱིའི་ནང་ལོགས་ལ། ད་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཅིག་གནང་ཡོང་དུས་སྒང་ལ། དང་པོ་དེ་ལ་དགོངས་པ་བཞེས་ཡ་དེ་ལ། དེའི་གི་ཁྱབ་བསྒྲགས་བྱེད་ཡ་དང་དེའི་གི་སྒྲ་བརྙན་དེ་ཚོ་ང་རང་ཚོ་གི་དགྲ་བོ་གི་ལག་ཆ་ལ་མ་འགྱུར་ཡ་དེ་དགོངས་པ་གཅིག་བཞེས་དགོས་གཅིག་ཡོད་ས་རེད། གཉིས་པ་དེ་ལ་བོད་མི་སྒྲིག་འཛུགས་རང་ནས་ད་འདས་པའི་གི་ལོ་15 20་ནང་ལོགས་ལ་ཉམ་ཐག་གི་ཐོ་གཞུང་ནང་ལ་ཡོད་བསྡད་པ་ཡིན་ན་རེད། ས་གནས་རང་ལ་ཉམ་ཐག་གི་ཐོ་གཞུང་ནང་མེད་པ་ཡིན་ན་ཛ་དྲག་གི་གནས་སུ་ལྷུང་བསྡད་པ་དེ་ཚོ་རིང་ལ་ས་གནས་འགོ་འཛིན་གྱི་རྒྱབ་གཉེར་གྱི་ཐོག་ནས་དབུས་ལ་ཞུས་བཞག་པ་དེ་ཚོ་ལ་མཐུན་འགྱུར་དང་རོགས་སྐྱོར་གནང་བཞག་པ་དེ་ཚོ་གི་གནས་བབ་དང་དེ་ཚོ་གི་གནས་སྟངས་དེ་ཚོ་མར་གསལ་བསྒྲགས་དང་ཁྱབ་བསྒྲགས་བྱེད་ཡོང་དུས་སྒང་ལ་མཉམ་དུ་དེ་གསུང་ཐུབ་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་གནང་གི་ཡོད་མེད་འདི་ཡང་ར་འཕྲོད་པ་ཅིག་ཆགས་ཀྱི་ཡོད་ས་རེད་ཟེར་ནས་འདི་ཅིག་ཞུ་ཡ་ལ། གཞན་དེའི་གི་ཐོག་ལ་ད་སྨྲ་བརྗོད་རང་དབང་རེད། ཡིན་པ་ནི་ད་སྨྲ་བརྗོད་རང་དབང་དེ་གི་སྒང་ལ་འཕར་མ་ཅིག་ལ་ང་ཚོ་སྐྱབས་བཅོལ་བ་ཡིན་དུས་སྒང་ལ་ང་ཚོ་ལ་འགན་ཅིག་ཡོད་རེད། འཐབ་རྩོད་ཅིག་ཡོད་རེད། བྱས་ཙང་དེའི་གི་དགོངས་པ་དེ་གཞིར་བཅངས་པའི་ཐོག་ནས་ཨ་ནི་སྒྲ་བརྙན་དང་དེ་ཚོ་རིགས་མར་འགྲེམས་སྤེལ་བྱེད་ཡ་རེད་ཤག་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་དང་པོ་གིས་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ད་ལྟའི་གི་ཛ་དྲག་གི་གནས་བབ་འདི་གི་ནང་ལོགས་ད་ཅིག་ཏོག་དབྱིབས་ཀྱི་གཉན་རིམས་ཀོ་བིད་19་གི་ཝུ་ཧན་ནད་ཡམས་ཀྱི་གནས་བབ་འདི་གི་ནང་ལོགས་ལ་ཕྱག་ལས་གནང་བཞག་པ་ཡོངས་ལ་ཨ་ནི་ཡག་པོ་གནང་སོང་། ཨ་ནི་བསྔགས་བརྗོད་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ག་ནང་བཞིན་འདས་གྲོངས་ཕྱིན་པ་དེ་དག་དང་དེ་ནང་བཞིན་ནད་ཡམས་འདི་གི་སྐབས་ལ་མཁས་པ་ཁག་ཅིག་གི་ཐོག་ནས་གསུང་ཡ་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་ཅིག་མང་པོ་ཅིག་འབའ་ཞིག་ཅིག་འཕྲད་བསྡད་ཀྱི་ཡོད་པའི་གི་གནས་སྟངས་ཡོད་དུས་ག་དེའི་གི་ཐད་ལ་ཅིག་སྒྲིག་འཛུགས་ཀྱི་ཐོག་ནས་རེད། མཐུན་འགྱུར་ཟེར་ན་རེད། ཤུགས་རྒྱག་དགོས་ཡ་གི་ལམ་སྟོན་ཅིག་འདུག་ཕེབས་སོང་། འདི་དངོས་གནས་དངོས་ཡོད་ཀྱི་གནས་སྟངས་རང་རེད། དེའི་གི་ཐད་ལ་ཨ་ནི་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། བོད་ཀྱི་སྒྲ་བརྙན་རེད། བོད་ཀྱི་སྒྲ་བརྙན་གྱི་མཉམ་དུ་ཨ་ནི་ཆོས་རིག་ལས་ཁུངས་ཀྱི་བརྒྱུད་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་གིས་དེ་བ་ལ་མཐུད་རྒྱབ། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ནས་འབྲེལ་བ་བྱས་དེ་འདྲས་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ལ་ལམ་སྟོན་གནང་ཡ་དང་ཆོས་ཕྱོགས་ཀྱི་ཐོག་ལ་གཏམ་བཤད་གནང་ཡ་དང་སེམས་ཁམས་ བག་ཕེབས་ཡོང་ཡ་དང་སེམས་ལྷོད་པོ་ཡོང་ཡ་དེའི་གི་ཐོག་ལ་ལས་གཞི་འདི་འདྲའི་བརྩམས་བཞག་པ་འདི་འདྲས་མི་དམན་ཙམ་ཅིག་བྱུང་བསྡད་ཡོད། དེ་དང་དེ་ག་ནང་བཞིན་ཨ་ནི་ད་ལྟ་བར་དུ་ཕལ་ཆེར་སྒོ་ཡོལ་ཟུར་བཅད་ཡོད་པ་སྒོ་ཡོལ་ཟུར་བཀག་ནང་ཡོད་བསྡད་པའི་གི་མི་8222་ཙམ་ཅིག་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་ཚན་པ་གི་ཐོག་ནས་དང་དུ་བླངས་བྱས་ཞལ་པར་ཕུལ་བྱས་དེ་ཚོ་ལ་བཀའ་མོལ་གནང་ཡ་དང་སེམས་ཁམས་འཕྲོད་བསྟེན་ནང་ལོགས་ལ་འབྲེལ་ཡོད་ཚན་པ་གི་ལས་འགན་རེད། དེ་ནང་བཞིན་ལས་བྱེད་རོགས་པ་གཉིས་རེད། དེ་དང་མཉམ་དུ་ཕྱི་རྒྱལ་ལ་ཨ་རི་ལ་ཡོད་བསྡད་པའི་གི་ཨེམ་ཆི་རྣམ་པ་རེད། ང་ཚོ་དེ་བདེ་ལེགས་སྨན་ཁང་གི་ཌོག་ཊར་ཚེ་བརྟན་ལགས་རེད། ཚང་མས་གི་ཟུང་དུ་འབྲེལ་བའི་ཐོག་ནས་ཕར་ཚུར་ལམ་སྟོན་ཕེབས་པའི་ཐོག་ནས་འདུག་སེ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཞལ་པར་ཕེབས་ཡ་དང་དེ་ག་ནང་བཞིན་ཟབ་སྦྱོང་ཕུལ་ཡ་དང་དེ་ག་ནང་བཞིན་ས་གནས་ཀྱི་ཨ་ནི་འཕྲོད་ལས་པ་རྣམ་པ་ལ་སྐབས་དེ་དུས་ཨ་ནི་འབྲེལ་ལམ་བྱེད་སྟངས་འབྲེལ་མཐུད་བྱེད་སྟངས་ཨ་ནི་ནད་པ་གང་ཡིན་ཟེར་ན་ང་རང་ཚོ་ད་ཚང་མས་མཁྱེན་གྱི་རེད། སྤྱི་ཟླ་གསུམ་པ་བཞི་པ་ལ་ཐོག་མར་ཏོག་དབྱིབས་ཀྱི་ནད་འབུ་འདུག་ལབ་པ་དང་མི་གཅིག་ང་རང་ཚོ་སྤྱི་ཚོགས་ནང་ཙམ་མ་ཟད་སྤྱི་ཚོགས་གཞན་པ་ལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཅིག་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་མཐོང་ཡ་ལ་ད་ཁྱེད་རང་སྒོ་ནས་ཕྱི་ལོགས་ཐོན་མ་ཡོང་ཆུ་དེ་ཕྱི་ལོགས་ལ་བཞག་བཞག་ཡོད་ད་ལབ་ཡ་ལ་སོགས་པ་འདྲ་བོ་དེ་འདྲའི་གི་གནས་ཚུལ་དེ་འདྲ་མང་པོ་བྱུང་བསྡད་ཡོད། ད་ད་ལྟའི་ཆ་ལ་ཏོག་ཙམ་ཏོག་ཙམ་མར་ཞི་འཇམ་བྱས་ནས་ཚང་མས་གི་ད་ཅིག་ཨིན་ཇི་སྐད་ལ་མ་སོང་ན་acceptance level འདྲ་བོ་དེ་མ་སོང་ན་ཏོག་ཙམ་ཡར་རིམ་པ་དེ་མ་སོང་ཏོག་ཙམ་ཡར་འཕར་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད། དོན་སྙིང་མདོར་བསྡུས་ནས་ཞུས་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་སེམས་ཁམས་ཀྱི་འཕྲོད་བསྟེན་དེ་གནད་འགག་ཆེན་པོ་ཡིན་པ་འདི་འཕྲོད་བསྟེན་ལས་ཁུངས་ནས་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་དེའི་གི་ཐོག་ལ་ཤུགས་རྒྱབ་བྱས་ནས་འགྲོ་དང་འགྲོ་བཞིན་པ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་ཁོང་རང་རང་ད་ཅིག་ཟས་བཅུད་ཀྱི་ཐོག་ལ་དོ་སྣང་གནང་མཁན་དང་ཐུགས་སྣང་གནང་མཁན། ཨ་ནི་གྲོས་ཚོགས་འདིའི་གི་ནང་ལ་སྔ་ཕྱི་བར་གསུམ་ལ་རྒྱུན་མ་ཆད་པའི་གི་ལམ་སྟོན་དངོས་གནས་དེ་ལ་ཅིག་རིགས་གཅིག་གི་མཚར་གཏམ་གནང་གི་ཡོད་ན་དེ་ཚོ་ལ་མ་འཛེམས་པའི་གི་ཐོག་ནས་ལམ་སྟོན་འདུག་སེ་ནས་གནང་བསྡད་མཁན་གང་ཟག་ཅིག་རེད། དེ་ལ་ཡིན་པ་ན་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ང་རང་ཚོ་གི་ཆོབ་དང་སྦྲགས་ནས་ཟེར་ཡ་གཅིག་རེད་དེ། མང་ཚོགས་ཀྱི་ནང་ལོགས་ལ་འདི་གི་གོ་རྟོགས་ག་ཚད་འཕེལ་གྱི་ཡོད་མེད། འདི་གི་ག་ཚད་ཅིག་ཕན་རླབས་ཡོང་གི་ཡོད་མེད་འདི་ཡང་ཁོ་རང་ཁོ་རང་གནས་ཚུལ་གཅིག་རེད་ཤག་བྱས་ཙང་འདི་འདྲའི་དེ་སྔ་ཞུས་པ་ནང་བཞིན་བཀུར་འོས་སྤྱི་འཐུས་རྣམ་པའི་ཐོག་ནས་ལམ་སྟོན་དང་སློབ་གསོ་དང་འདི་གང་མང་མང་ཅིག་ཕེབས་པ་ཡིན་ན་དེའི་ནང་བཞིན་ཅིག་མང་ཚོགས་ལ་ཕན་རླབས་ཡོང་གི་འདུག་ཟེར་ཞུ་བསྡད་པ་ནང་བཞིན། ད་རིང་དེ་ཏོག་དབྱིབས་གཉན་རིམས་ཀྱི་སྐབས་ལ་immune system དེ་ལུས་ཟུངས་དེ་ཡག་པོ་ཞེ་དྲག་དགོས་ཀྱི་ཡོད་པ་དེ་གནད་འགག་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་རེད། དེའི་ནང་བཞིན་འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་དེ་ལ་ཛ་དྲག་ཚོགས་ཆུང་དང་task force དེ་ལ་ཅིག་ལས་དོན་ཚོགས་ཆུང་དེ་ཚོ་གི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་འགོ་སྟོད་རང་གི་ཐོག་ལ་ཕལ་ཆེར་སྤྱི་ཟླ་4་པའི་ལྟེ་བ་ཅིག་ནས་ང་ཚོ་འགོ་བཙུགས་ཡོད་ས་ཡོད། ཨ་ནི་བོད་ཀྱི་ཨ་ནི་གསོ་རིག་གི་བརྒྱུད་ལམ་གྱི་ཐོག་ནས་ལུས་ཟུངས་གསོ་སྨན་ཕྱོགས་ག་བ་ག་ས་ལ་ང་ཚོ་འདུག་སེ་བྱས་ནས་བགོ་འགྲེམས་ཞུས་ཡོད། ད་ལྟ་བར་དུ་ཆ་བཞག་པ་ཡིན་ན། སྤྱི་ཡོངས་ཀྱི་ད་ང་རང་ཚོ་གི་ལུས་ཟུངས་གསོ་སྨན་འདི་ཨ་ནི་ཅིག་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན་ཕལ་ཆེར་སྨན་ཐུན་25338་ཙམ་ཅིག་འདུག་སེ་བྱས་ནས་བགོ་འགྲེམས་ཞུ་ཐུབ་ཡོད་པ་དང་། ད་ག་ནང་བཞིན་མི་གྲངས་དེ་དེ་དང་དེ་གཅིག་པ་རེད་ཤག་ཨ་ནི་འགྲོ་གྲོན་མ་སོང་ན་དེ་ལ་འབུམ་63་88000་ལྷག་ཙམ་ཅིག་གི་འགྲོ་སོང་འདུག་སེ་བྱས་ནས་བཏང་བྱས་བྱས་ནས་ལུས་ཟུངས་གསོ་སྨན་དེ་རྩ་ཆེན་པོ་ཡིན་པ་ཅིག་ང་ཚོ་བརྩིས་པའི་ཐོག་ནས། ལུས་ཟུངས་འདི་གནད་ཆེན་པོ་ཡིན་པ་ཅིག་འདི་བརྩིས་པའི་ཐོག་ནས་ལས་གཞི་ལག་བསྟར་འདུག་སེ་བྱས་ནས་ཞུས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་འོ་འདི་ཞུས་པ་དང་། ཨ་ནི་དེའི་རྗེས་ལ་བཀུར་འོས་སྤྱི་འཐུས་གཞན་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་འགོ་ལས་ཡོངས་ནས་ཕྱག་ལས་གནང་ཕྱོགས་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་དང་དེའི་གི་ཐོག་ནས་མཐུན་འགྱུར་དང་འདུག་སེ་གནང་པ་དེ་ཚོ་ལ་བསྔགས་བརྗོད་གནང་སོང་། དེ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་གནས་མལ་ཅིག་ལ་དཔེར་ན་རྡ་ས་གི་དཔེ་མཚོན་གྱི་ཚུལ་དུ་འདི་བཀའ་མོལ་དེ་ཕེབས་པ་རེད། རྡ་ས་འདྲ་བོ་ཆ་བཞག་པ་ན་ས་གནས་འགོ་འཛིན་གྱི་ཐོག་ནས་དངོས་གནས་སྐུ་ལས་དཔེ་མ་སྲིད། ང་རང་ཚོ་བོད་པའི་གཏམ་དཔེ་ནང་ལོགས་ལ་མ་སོང་ན། ཉིན་གྱི་མི་དང་མཚན་གྱི་ཁྱི་ཟེར་ལབ་ཡ་ནང་བཞིན་དངོས་གནས་ཁོ་རང་འདུག་སེ་ནས་སྐུ་ལས་བསྐྱོན་སོང་། དེའི་ནང་ལོགས་ལ་སྐབས་ལྷག་པར་དུ་སྔས་མ་འགོ་སྟོད་ནང་ལོགས་ལ་སྤྱི་ཟླ་3་པའི་ཚེས་23 24་དེ་བ་ལ་ཕལ་ཆེར་གཅིག་ལ་གཅིག་འདུག་ལབ་དུས་ག་ལ་དོན་ཡ་ལ་དཔེ་མ་སྲིད་ཁག་པོ་རེད་ཤག་སོ་སོའི་གི་ཕར་ཚུར་ཅིག་ངོ་ཤེས་ཀྱི་ཡོད་ན་རེད། ཚོགས་པ་ཁག་ནས་སྐྱིད་སྡུག་ཁག་ཚོ་ལ་འབྲེལ་བ་བྱེད་ཡོང་དུས་ག་ལ་དེ་དུས་མི་ཐོབ་ཡ་དང་དེ་ནང་མི་དངོས་སུ་ཞུགས་ཡ་ལ་གདོང་ལེན་བྱས་ནས་ཡོང་ཡ་ལ་དཔེ་མ་སྲིད་ཁག་པོ་དེ་འདྲ་བྱུང་བསྡད་པའི་གི་གནས་སྟངས་རེད། སྐབས་དེ་འདྲ་ལ་ཡིན་པ་ཡིན་ན་ཨ་ནི་ས་གནས་འགོ་འཛིན་གྱི་མདུན་ནས་ཐོན་ཡ་བྱས་ན་སྐབས་དེ་དུས་རེ་ཡིན་པ་བྱས་ན་མོ་ཊ་དེ་ས་གནས་འགོ་འཛིན་གྱི་མོ་ཊ་མ་གཏོགས་དེའི་གཡས་གཡོན་ལ་སྐོར་ར་འཁོར་རྒྱག་ནས་འགྲོ་གི་ཡོད་མ་རེད། སུ་གང་ཞིག་བཏང་གི་ཡོད་མ་རེད། དེ་དུས་ང་ཚོ་མཛད་གཙོ་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན་པ་ན་སྐུ་ལས་བསྐྱོན་བྱས་ཨ་ནི་དེ་ལ་ཕྱག་རོགས་ཞུ་མཁན་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་རེད། ཨ་ནི་ད་ག་ནང་བཞིན་དེའི་གི་ནང་ལོགས་ལ་ཨ་ནི་ཅིག་སྒོ་ཡོལ་ཟུར་བཅད་ལ་ཕྱག་ལས་གནང་མཁན་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམ་པ་རེད། ལོ་རྒན་པ་རེད་ཤག་ལོ་རྒན་གོག་རེད་ཤག་ད་དུང་དངོས་གནས་འཛེམ་ཟོན་མེད་པའི་ཐོག་ནས་དཔེར་ན་ང་ཚོ་གམ་བིར་གན་ཇི་ལ་ད་ལྟ་སྒོ་ཡོལ་ཟུར་བཅད་ཁང་རེད། དེ་ཚོ་ལ་འགན་བཞེས་པའི་ཐོག་ནས་ཕྱག་ལས་གནང་བསྡད་སོང་། འདི་ཡང་ད་རིང་དེ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་ཡོང་དུས་ག་སྤྱི་འཐུས་མཆོག་གིས་གསུངས་ཡོང་དུས་ག་འདི་མཉམ་དུ་དྲན་སོང་། འདི་ཡང་ཞུས་བཞག་ན་དྲན་སོང་། ད་ག་ནང་བཞིན་གསོ་རིག་གི་གསོ་རིག་གི་སྨན་དེ་ད་ད་ལྟ་ཕྱི་རྒྱལ་ཁག་ལ་ཨ་ནི་ནི་མ་གསུང་སྟངས་དང་གོ་སྟངས་བྱས་པ་ན་དཔེ་མ་སྲིད་ཕན་རླབས་ཆེན་པོ་ཡོད་པ་ཅིག་གསུངས་པ་རེད། དེ་དངོས་ཡོད་ཀྱི་གནས་སྟངས་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ང་ཚོ་གི་ཐོག་ནས་ཡིན་པ་ན་ཕྱི་རྒྱལ་ རང་རང་ལ་ཕལ་ཆེར་4000མ་ཟིན་ཙམ་ཅིག་སྨན་ཐུམ་འདུག་སེ་བཏང་ཐུབ་པ་བྱུང་སོང་། ད་འདི་ཚང་མ་རིན་མེད་རང་རེད། ཡང་ང་ཚོ་འདི་ནས་ཕར་བཏང་ཡོད། འདིའི་སྨན་གྱི་རིན་པ་འདུག་སེ་འཁྱེར་ཤོག་ཟེར་དེ་འདྲ་ང་ཚོ་རྩ་བ་ཉིད་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཞུ་ཡོད་མ་རེད། ཁོ་ཛ་དྲག་གི་གནས་སྟངས་ཅིག་གི་ནང་ལ་དེ་འདྲས་ཅིག་དངུལ་ཁྲ་ལ་ཕྲན་བུ་ཅིག་ལ་བཤད་ཕྱིན་བསྡད་བསྡད་པ་ན་དུས་ཚོད་ཀྱི་ཐོག་ནས་ལྕོགས་ཀྱི་མ་རེད། ལས་ཀའི་ཐོག་ནས་འབོར་གྱི་ཐོག་ནས་ཡོང་ཡ་མེད་རྒྱུ་དེ་འདྲས་ཅིག་གནས་སྟངས་རེད་དེ་ཤག་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ག་ལ་དོན་སྙིང་ད་ད་ལྟ་འདིའི་སྨན་འདི་ཨ་ནི་སྨན་རྩིས་ཁང་གི་ཐོག་ནས་མ་ཨེམ་ཆི་རྟ་མགྲིན་ལགས་ཀྱིས་འགན་བཞེས་པའི་ཐོག་ནས་དེ་དང་མཉམ་དུ་ཨེམ་ཆི་རྣམ་པ་དགུ་ཙམ་ཅིག་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་འདི་མ་གཏན་ལ་ཕབ་པ་རེད། ཐོག་མར་ང་ཚོའི་གི་ད་ཅིག་ཀོ་བིད་ནད་ཡམས་ཀྱི་ཛ་དྲག་ཚོགས་ཆུང་ད་ག་ནང་བཞིན་དེ་ལ་ལས་དོན་ཚོགས་ཆུང་གི་ཐོག་ནས་ཕར་སྙན་སེང་ཞུ་ཡ་ལ་དེ་འདྲས་དཔེ་ཆ་བཞག་རྒྱ་གར་ནང་ལོགས་ལ་ཅ་ཝན་པ་ར་ཤ་ལ་དེ་འདྲས་འདུག་བ། དེ་ནང་བཞིན་ང་ཚོ་བོད་པའི་གི་ཐོག་ནས་དེ་འདྲས་ཅིག་གཏན་འབེབས་གནང་རོགས་བྱེད་ཟེར་ཕར་ཞུ་ཡོང་དུས་ག་ལ་དེ་འདྲས་ཀྱི་གཏན་འབེབས་གནང་བ་འདི་གིས་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་བརྗོད་མི་དགོས་པ་སྤྱི་ཡོངས་ལ་ཕན་རླབས་ཆེན་པོ་བྱུང་བསྡད་ཡོད་པ་འདི་དངོས་ར་འཕྲོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། ད་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་གཅིག་བཀའ་འདྲི་ཕུལ་ཡ་འདི་ལ་དངོས་གནས་བཟོད་བསྲན་དང་སྦྲགས་བྱས་ནས་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་དེ་བདེན་པ་རང་རེད། དེའི་གི་ཐད་ལ་དཀའ་ལས་མ་བརྒྱབ་པ་མེད། དེའི་གི་ཐོག་ལ་ཅིག་འབད་བརྩོན་མ་ཞུ་བ་མེད། དེའི་གི་ནང་ཕལ་ཆེར་བཀུར་འོས་སྤྱི་འཐུས་རིགས་གཅིག་གིས་ཕལ་ཆེར་ཐུགས་རྒྱུས་ཡོད་རེད། དེ་ངས་ད་ལྟ་ཞུས་བསྡད་ཡ་དེ་སྐུའི་ཕྱི་ལུགས་ཀྱི་ཐོག་ནས་སྐུའི་བླ་སྨན་པ་དང་ཨ་ནི་སྐུ་བཅར་བླ་སྨན་པ་རྣམས་ལ་ཨ་ནི་ཅིག་ཆེ་བསྟོད་དང་གཟེངས་བསྟོད་ཀྱི་ཅིག་འཕྲོད་བསྟེན་གྱི་ཐོག་ནས་འབད་བརྩོན་ཞུས་ལབ་དུས་ག་ལ་དེ་སྔ་ལགས་སོ་དེ་ག་ནང་བཞིན་འབད་བརྩོན་ཞུ་གི་ཡིན་ཞུས་པ་རེད། ཨ་ནི་དེའི་གི་ཐད་ལ་སྒྲིག་གཞི་བཟོས་པ་རེད། སྒྲིག་གཞི་བཟོས་ཕྱིན་ད་དེ་ཚོ་མ་ཅིག་ག་ལེ་ག་ལེ་མ་ཅིག་གོམ་པ་མ་སོང་ན་སྤོས་ཡོང་དུས་ག་ལ་ཨ་ནི་དེའི་བར་ལ་ཡང་གནས་ཚུལ་ཏོག་ཙམ་ཅིག་རབ་འབྲིང་ཐ་གསུམ་དེ་འདྲའི་སླེབས་པ་བྱས་དེའི་གི་ལས་ཀ་ལ་ཏོག་ཙམ་དོ་ཕོག་འདྲ་ཅིག་འགྲོ། ཨ་ནི་དེའི་རྗེས་ལ་ཨ་ནི་ད་ཏོག་དབྱིབས་ཀྱི་གཉན་རིམས་དེ་གཅིག་སླེབས་ཡོང་དུས་གཉན་རིམས་དེ་གཅིག་སླེབས་ཡོང་དུས་ག་ལ་ད་ད་ག་རང་ལ་མ་གཏོགས་བསམ་བློ་གཞན་པ་དང་ལས་དོན་གཞན་པ་ལ་ད་ཅིག་གི་བྱེད་ས་ཅིག་གི་མ་རག་པ་འདུག་ཟེར་ནས་ལྷག་པ་ཅིག་གནས་སྟངས་ཆགས་སོང་མ་གཏོགས། རྐང་གཏད་ནས་འདུག་ཟེར་ནས་གཡུག་བཞག་པ་ཅིག་དང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་གསུངས་བཞག་པ་དེ་ལ་ཆ་འཇོག་དང་དེ་ལ་གུས་བརྩི་མ་ཞུ་བ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ག་ལ་ད་གིན་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་ཡིན་པ་ན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་རེད། བོད་མི་སྤྱི་ཡོངས་ཀྱི་ཐོག་ནས་ཚང་མས་ཀྱི་སྐུའི་བླ་སྨན་པ་དང་སྐུ་བཅར་བླ་སྨན་པ་རྣམས་ཀྱིས་དངོས་གནས་ཐུགས་ཁུར་བཞེས་པ་དང་ཟུར་དུ་དངོས་གནས་མགོ་ཡོད་ཟུར་འཇོག་བྱས་མགོ་ཡོད་ཟུར་བཀག་བྱས་ནས་ལོ་འཁོར་མོ་འདུག་བྱས་ནས་བཞུགས་བསྡད་པ་ལས་སླ་པོ་ཡོད་མ་རེད། སོ་སོ་མི་གཅིག་བདུན་ཕྲག་གཅིག་ཁང་པ་ནང་འཛུལ་ནས་བསྡད་ད་དེ་ནི་མཁྱེན་གྱི་རེད། ཁ་ཤས་ཕྱི་ལོགས་ལ་ཕེབས་དགོས་ངེས་འདུག་ཅིག་གཟིགས་ན་ད་ར་དཔེ་ཁ་ཤས་ལ་ཀ་ལ་སི་ཊོ་ཕོ་བི་ཡ་ཡོད། ཀ་ལ་སི་ཊོ་ཕོ་བི་ཡ་ཡོད་ཟེར་ནས་དེ་འདྲ་གསུང་གི་ཡོད་རེད། བྱས་ཙང་དེ་ལས་སླ་པོ་ཡོད་མ་རེད། ཡིན་པ་ན་འདི་ཚོ་ཚང་མ་ལ་འཛེམ་མེད་བྱས་བྱས་ནས་ང་རང་ཚོ་གི་དོན་གྱི་བདག་པོ་ཨ་ནི་ལྟ་བའི་མིག་དང་ཁོག་པའི་ཨ་ནི་སྙིང་ལྟ་བུ་དེའི་གི་ད་ཅིག་ལ་དེ་ལ་སྨན་པའི་གི་དེ་ལ་འཛིན་པའི་ཐོག་ནས་ཨ་ནི་འདུག་བྱས་ནས་སྐུ་ལས་བསྐྱོན་བསྡད་པ་དེ་བསྔགས་བརྗོད་ཀྱི་རང་བཞིན་གྱི་གནས་སུ་རེད། འདི་ལ་བཀུར་འོས་སྤྱི་འཐུས་བསྔགས་བརྗོད་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནི་དེ་སྔོན་ལ་བཀུར་འོས་སྤྱི་འཐུས་གཞན་གཅིག་གིས་བསྔགས་བརྗོད་འདུག་བྱས་ནས་གནང་སོང་། དེ་ལ་ཡིན་པ་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་རྒྱ་གར་གཞུང་གི་ཐོག་ནས་ཨ་ནི་ང་རང་ཚོའི་གི་ད་ཅིག་བྱིས་པ་དང་མ་དང་བྱིས་པའི་གི་འཕྲོད་བསྟེན་གྱི་ཐོག་ལ་མཐུན་འགྱུར་མང་དག་ཅིག་སྦྱར་བསྡད་ཀྱི་ཡོད་རེད། དངོས་ཡོད་གནས་སྟངས་རེད། དེ་འདྲ་ཡིན་དུས་གང་ལ་དེ་ཚོའི་གི་ཐོག་ལ་ཐུགས་དེ་ཚོའི་གི་ཐོག་ལ་དོ་སྣང་དང་དེ་ཚོའི་གི་ཐོག་ལ་འགན་འཁྱེར་དགོས་ཡ། དེ་ཚོའི་གི་ཐོག་ལ་འགན་བཞེས་དགོས་ཡ་དང་དེའི་ནང་ལོགས་མཉམ་ཞུགས་གནང་དགོས་ཡ་དེ་བཀུར་འོས་སྤྱི་འཐུས་ཀྱི་ལམ་སྟོན་ཕེབས་པ་འདི་གི་ཐོག་ལ་ང་ཚོ་འབད་བརྩོན་ཞུས་བསྡད་ཀྱི་ཡོད། ལྷག་པར་དུ་ང་ཚོ་འཕྲོད་བསྟེན་ལས་ཁུངས་ནང་RMNCH་ལབ་དུས་གང་ལ་མ་དང་བྱིས་པའི་གི་འཕྲོད་བསྟེན་གྱི་ལས་འཆར་རེད། དེའི་ལས་འཆར་འགན་འཛིན་མོ་རང་རང་ཨ་ནི་སྔོན་མ་སྔོན་ལ་སྤུ་གུ་འཁོར་བྱེད་ཡོང་དུས་ག་ལ་མ་རྡ་ཤོད་ཀྱི་ཨ་ནི་སྨན་ཁང་ལ་མ་འགྲོ་ཡ་དང་། ཨ་ནི་ལྷག་པར་དུ་དེའི་སྐབས་ལ་གལ་ཏེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཐུགས་དྲན་གསོས་པ་ནི་ཨིན་དྲ་དྷ་ནུ་ཤི་ལ་བྱས་ནས་མོ་དི་གི་ཨ་ནི་ཁབ་ཀྱི་ཨ་ནི་དེ་གི་ལས་གཞི་བརྩམས་ཡོད་རེད། སྤུ་གུ་ཚོ་ཆེད་དུ། དེ་འདྲའི་འོག་ནས་ཁབ་ག་རེ་ག་རེ་རག་གི་འདུག་ཟེར་ནས་ང་ཚོ་མར་འགྲོ་དེ་འདྲ་བྱས་པ་རེད། རྩ་བའི་ཡོད་པ་གང་ཞིག་ཅིག་ལ་ད་རྣམ་པ་ཚོ་མཁྱེན་གྱི་རེད་བ། ཡང་ས་གནས་སྨན་ཁང་ནང་ལོགས་ལ། ལས་གཞི་དང་ལས་འཆར་དེ་ཡོད་བསྡད་པ་གང་ཞིག་ཅིག་ལ་ཡང་རྒྱུ་ཅ་དངོས་དེ་མེད་བསྡད་པ་དང་དེ་འདྲའི་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ཨ་ནི་ལྷག་པར་དུ་ཕྱོགས་གཞན་པ་ཅིག་ནས་བལྟས་པ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕྲུ་གུ་བཙལ་ཡ་དེ་ད་ཉུང་རུ་ཉུང་རུ་ཉུང་འགྲོ་བསྡད་ཀྱི་ཡོད་རེད། གཞིས་ཆགས་ཁ་ཤས་ནང་ལོགས་ལ་དཔེར་ན་ལོ་ཁམས་གཅིག་པ་གི་སྤུ་གུ་ལྔ་དྲུག་དེ་འདྲས་ཨ་ཡོད་ན་བྱས་ཙང་ཁབ་བརྒྱབ་ཡོང་དུས་སྒང་ལ་ཁོ་གཅིག་པ་གི་དུས་ཚོད་ཀྱི་ཐོག་ནས་ཁབ་བརྒྱབ་དགོས་ཀྱི་འདུག་སྒང་ལ་ཨ་ནི་ཝའིལ་རེ་རེ་ནང་ལ་ཁབ་ཀྱི་བླུགས་ས་གི་འདི་གི་ནང་ལ་ཉུང་མཐའ་10་10་ཡོད་རེད། ད་དེ་འདྲས་རེ་རེ་གཏོར་ཡོང་དུས་སྒང་ལ་སྤུ་གུ་ལྔ་ཡོད་མ་རེད། ཨ་ནི་དྲུག་བདུན་དེ་འདྲས་འཕྲོ་བརླག་འགྲོ་ཤག་དེ་འདྲས་ཀྱི་ཐོག་ནས་ཡང་ས་གནས་ཀྱི་རྒྱ་གར་གྱི་སྨན་ཁང་གི་ཐོག་ནས་ད་འདི་ཡོང་ས་མ་རེད་ལབ་ཅིང་དེ་འདྲས་ཀྱི་ཞུ་གི་ཡོད་པའི་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཡང་ཕྱོགས་གཉིས་ཀ་ལ་ཅིག་ག་རེ་ཟེར་དགོས་རེད་པ། ཁ་དཀྲི་ཡས་གང་ཡང་མི་འདུག་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ལ་དེ་འདྲས་ཀྱི་སྤུ་གུ་གི་ད་BCG་དང་MMR་དང་དེ་ཚོ་གི་ཁབ་སྐྱོན་བྱས་ནས་འགྲོ་ཡོང་དུས་སྒང་ལ་དེ་འདྲས་ཀྱི་འཛིན་ཆ་ཚང་ཡང་འཕྲོད་བསྟེན་བཏང་ཡོང་དུས་སྒང་ལ་ང་ཚོས་ཀྱི་རིན་མེད་ཀྱི་ཐོག་ནས་མ་འདི་ལ་ཨ་ནི་ཅིག་འགྲོ་གྲོན་གང་ཡོད་པ་དེ་མ་འདུག་བྱས་ནས་མ་ཕུལ་གྱི་ཡོད་རེད་ཟེར་ནས་འདི་ཅིག་ཞུ་འདོད་བྱུང་། ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་འདི་བཀུར་འོས་སྤྱི་འཐུས་མཐའ་མ་འདི་ཁོང་གིས་ད་ལྟ་གསུང་ཡ་ལ་རྒྱ་གར་གཞུང་གི་ཐོག་ནས་ད་ཅིག་མཐུན་འགྱུར་རབ་དང་རིམ་པ་མང་པོ་ཅིག་གནང་བཞག་པ་ཆེ་ཕྲ་ཆུང་གསུམ་ཅིག་གནང་བཞག་ཡོད་པ་དེ་ཚོ་དངོས་ཡོད་ཀྱི་གནས་སྟངས་རེད། ག་དུས་ཡིན་ན་ཞུས་བསྡད་པ་ནང་ངས་ཞུ་གི་ཡོད། དུས་རྒྱུན་དུ་ཡིན་པ་ཡིན་ན་འཕྲོད་བསྟེན་ལབ་ཡ་དེ་མིག་དང་ཕོ་དང་མོ། རིགས་དང་རུས། དཀར་པོ་དང་ནག་པོ། སུ་གང་ཅིག་ལ་དབྱེ་བ་ཕྱེ་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་རྒྱ་གར་གཞུང་གི་ངོས་ནས་ཡིན་ན་དེ་དབྱེ་བ་མ་ཕྱེ་བའི་ཐོག་ནས་ཐོབ་ཐང་གཅིག་པ་གཅིག་རྐྱང་། ལྟ་སྟངས་གཅིག་པ་གཅིག་རྐྱང་། རོགས་མགོན་གཅིག་པ་གཅིག་རྐྱང་འདུག་སེ་གནང་སོང་། དེ་ཡིན་དུས་ག་ལ་ད་རིང་བཀུར་འོས་སྤྱི་འཐུས་ཀྱིས་ད་གིན་གསུངས་པ་ནང་བཞིན། ད་གིན་བཀའ་དྲིན་ཆེ་ཞུས་པ་ནང་བཞིན། དེ་གི་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཀྱི་ཐོག་ནས་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། འཛིན་སྐྱོང་བཀའ་ཤག་གི་ངོས་ནས་རེད། ཨ་ནི་ད་དབུས་གཞུང་། ལྷག་པར་དུ་འཕྲོད་བསྟེན་འདི་ state subject ཡིན་དུས་ག་ལ། འཕྲོད་བསྟེན་འདི་མངའ་གཞུང་གི་འོག་གི་ཨ་ནི་གནད་དོན་ཅིག་ཡིན་དུས་ག་ལ། མངའ་གཞུང་གི་འོག་ལ་ལྷག་པར་དུ་རྫོང་གི་རྫོང་དཔོན། རྫོང་གི་རྫོང་དཔོན་ལ་དཔེ་མ་སྲིད་རག་ལས་ཀྱི་འདུག་རྫོང་གི་རྫོང་དཔོན་རྣམ་པ། རྫོང་གཞུང་། དེ་ཚོ་གི་མཐུན་འགྱུར་དངོས་གནས་ཁོ་རང་དཔེ་མ་སྲིད་ཚད་དང་ལྡན་པ་འདུག་གནང་བ་དེ་ལ་ད་རིང་འདིའི་གོ་སྐབས་ཟིན་པའི་ཐོག་ནས་བཀུར་འོས་སྤྱི་འཐུས་ཀྱིས་ཐུགས་རྗེ་ཆེ་ཞུས་སོང་སྟེ། ངས་ཀྱང་ད་ག་རང་དེ་དང་དེ་བཞིན་ཐུགས་རྗེ་ཆེ་དང་བཀའ་དྲིན་བླ་མེད་དུ་ཆེ་སོང་ཞུ་གི་ཡོད། དེ་དང་མཉམ་དུ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་འདས་པའི་གི་ལོ་4འི་ནང་ལོགས་ལ་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་གི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཡག་ཐག་ཆོད་གནང་སོང་ཟེར་ནས་བསྔགས་བརྗོད་གནང་པ་འདི་ད་གིན་ངས་ཞུས་པ་ནང་བཞིན་རེད། དེའི་འཕྲོད་བསྟེན་ལས་ཁུངས་ཀྱི་དབུས་ལ་ཡོད་བསྡད་པའི་གི་ལས་བྱེད་རྒན་པ་དང་གཞོན། བགྲེས་པ་རྒན་པ་དང་དར་མ་དང་གཞོན་པ་དང་། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡོད་བསྡད་པའི་གི་ས་གནས་འཕྲོད་བསྟེན་ཚོགས་ཆུང་། ད་ག་ནང་བཞིན་ས་གནས་ལ་ཡོད་བསྡད་པའི་གི་ཨེམ་ཆི། ས་གནས་སྨན་ཁང་འགན་འཛིན། ས་གནས་སྨན་ཞབས་པ། ད་ག་ནང་བཞིན་ས་གནས་ལས་བྱེད། དེ་དང་མཉམ་དུ་ས་གནས་ལ་དང་དུ་བླངས་བྱས་བྱས་ནས་འཕྲོད་བསྟེན་གྱི་ཐོག་ལ་ཐུགས་ཁུར་བཞེས་བསྡད་མཁན་གྱི་སྡེ་ཁག་རྣམ་པ། དགོན་སྡེ་ཁག་རྣམ་པ་ཚང་མས་ཀྱི་ནུས་པ་མཉམ་རུབ་སྤུངས་པའི་ཐོག་ནས་བྱུང་བསྡད་པ་ཅིག་ངོས་འཛིན་དེ་སྔ་ཡང་ཞུ་བསྡད་ཀྱི་ཡོད། ད་ལྟ་ཡང་ཞུ་བསྡད་ཀྱི་ཡོད། མ་འོངས་པ་ལ་དེ་ད་ག་རང་རེད་ཞུས་པའི་ཐོག་ནས་ཡིན་པ་ནི་དེ་ལ་བསྔགས་བརྗོད་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་བདེ་ལེགས་དང་ད་ག་ནང་བཞིན་སྨན་རྩིས་ཁང་གི་ཐོག་ནས་ཕྱག་ལས་གནང་བསྡད་པ་དེ་ལ་བསྔགས་བརྗོད་གནང་སོང་། དེ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ད་ག་ནང་བཞིན་ས་གནས་ས་ཐོག་གི་ཐོག་ནས་ད་ཅིག་གཞོན་པ་དང་ཨ་ནི་དེ་ཚོ་གིས་ད་རིང་ནད་ཡམས་འདིའི་སྐབས་ལ་དངོས་གནས་ཁོ་རང་མ་སྐུལ་དང་བླངས་དང་ཨ་ནི་ཅིག་འཛེམ་ཟོན་མེད་པའི་ཐོག་ནས་ཨ་ནི་ཕྱག་ལས་གནང་བ་དེ་ཚོ་ལ་བསྔགས་བརྗོད་གནང་སོང་། དེ་ཡིན་པ་ཡིན་ན་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་དྲི་བ་བབས་ས་འདི་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་རེད། ཁ་སང་དཔལ་འབྱོར་སྐབས་ལ་བཀའ་འདྲི་འདུག་བྱས་ནས་བསྐོར་བ་ཡིན། ད་ག་ནང་བཞིན་དེའི་སྔོན་ལ་བཀའ་ཤག་གི་བཀའ་དྲུང་ཡིག་ཚང་གི་རྩིས་འགོ་སྐབས་ལ་ཡིན་པ་ནས་ཁོང་སྲིད་སྐྱོང་འདུག་བྱས་ནས་བཀའ་འདྲི་ཞུས་པ་ཡིན་ན་ལན་འདི་ད་འཕྲོད་བསྟེན་ལས་ཁུངས་ནས་མར་སླེབས་ཀྱི་རེད་ཟེར་ལབ་ནས་གསུངས་པ་ནང་བཞིན་དེའི་ངེད་ཀྱིས་ཞུས་པ་འདྲ་ཅིག་ཡིན་ན། བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་བཀའ་འདྲི་ཕེབས་བསྡད་ཡ་དེའི་ཐོག་ལ་ལན་ཞུས་པ་འདྲ་ཅིག་ཡིན་ན། སྤྱི་བཏང་གི་ས་གནས་བསོད་ནམས་གླིང་གཞིས་ཆགས་དེའི་གི་ནང་ལོགས་ལ་ད་ཀེམ་ཁག་12དང་དེའི་སྒང་ལ་ཨ་ནི་བྱང་ཐང་གི་ས་ཁག་དགུ་འདུག་བྱས་ནས་ད་ས་ཁག་གཅིག་ཕལ་ཆེར་མེད་པའི་གི་གནས་སྟངས་ཆགས་འགྲོ་གི་རེད། དེ་ཚོ་གི་ནང་ལོགས་ལ་དེ་སྔའི་འགོ་སྟོད་ནང་ལོགས་ལ་གནས་སྟངས་དེ་ཚོ་འདི་གམ་ཞན་པོ་འདྲ་ཅིག་ཡོད་མ་རེད་དེ། ཕྱིས་སུ་ད་སྤྱི་ཟླ་4པ་5པ་དེ་བ་ནས་ད་ཨི་རན་དང་དེ་བ་ནས་ཅིག་ད་ཅིག་ནད་ན་ཚ་འདུག་བྱས་ནས་ཡོད་མཁན་སླེབས་ཤག་དེ་ནས་འདུག་བྱས་ནས་མར་ཁྱབ་ཡོང་གི་ཡོད་ས་རེད་ཟེར་ནས་སྐད་ཆ་འདུག་བྱས་ནས་བྱུང་བསྡད་པ་ཅིག་རེད། དེ་ཡོང་དུས་སྒང་ལ་ཨ་ནི་ས་གནས་ས་ཐོག་ལ་ཡིན་པ་ཡིན་ན་དེ་ནས་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ས་གནས་ཀྱི་འཕྲོད་བསྟེན་འགན་འཛིན་ཟེར་ན་རེད། ས་གནས་ཀྱི་ཛ་དྲག་ཚོགས་ཆུང་ཟེར་ན་རེད། དེ་གི་འགན་འཁྱེར་མཁན་དེ་ས་གནས་ཀྱི་ཨ་ནི་ས་གནས་འགོ་འཛིན་ཆགས་བསྡད་ཡོད་རེད། དེ་ལ་ཕ་གི་ལ་སྤྱི་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་དེ་ལ་ཨ་ནི་ཅིག་ད་ས་གནས་ལ་དགོས་ཡོད་ཟུར་བཅོས་ཟུར་བཀག་ཁང་པ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཨ་ནི་ད་ལྟའི་ཆ་ལ་སློབ་གྲྭ་མེད་དུས་ག་ལ་TCVགི་ཁང་པ་དེ་ཚང་མ་སྟོང་པ་ཡོད་དུས་ག་ལ་དེ་ལ་ཅིག་བཞུགས་ཨེ་ཐུབ་ལྟ་དང་དེ་བ་ལ་ཅིག་བཞུགས་ས་འདུག་བས་ལབ་ཡ་དེ་ཕྱི་ཟླ་3པ་ཁོ་རང་ནས་འདུག་ཟེར་ནས་ས་གནས་འགོ་འཛིན་མཉམ་དུ་བཀའ་མོལ་འདུག་བྱུང་ཡོད་རེད། ས་གནས་འགོ་འཛིན་གྱིས་དེ་དང་དེ་ནང་བཞིན་འབད་བརྩོན་བྱུང་དུས་ག་ལ་ཡིན་ན་མཐའ་མ་དེ་ལ་ད་དེ་ག་ལ་ང་ཚོ་བབས་མ་ཐུབ་པ་ཞིག་ཆགས་རེད། དེ་མེད་པ་གི་གནས་སྟངས་ཆགས་རེད། དེ་ནས་ད་ཚོགས་ཆུང་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཚོགས་ཆུང་འགྲོ་བསྡད་དེ་འདྲའི་ཅིག་གི་བར་ལ་ཨ་ནི་ཕྱི་ཟླ་6པའི་གི་ཟླ་དཀྱིལ་ཟླ་ཤུལ་ཟླ་དཀྱིལ་སྡེ་བ་གཅིག་ལ་ད་ས་གནས་ནས་ས་གནས་ཀྱི་ཨ་ནི་ཝུ་ཧན་ནད་ཡམས་ཛ་དྲག་ཚོགས་ཆུང་འདི་ཨ་ནི་ནུས་མེད་དུ་ད་ཆགས་ཡོད་ལབ་བྱས་ནས་ས་གནས་འགོ་འཛིན་ལས་ཁུངས་ནས་འཕྲོད་བསྟེན་ལས་ཁུངས་ལ་ངོ་བཤུས་ཅིག་འདུག་ཟེར་ནས་འབྱོར་བ་རེད། དེ་འབྱོར་ཡོང་དུས་སྒང་ལ་དེ་འདྲའི་གི་གནས་བབ་ཅིག་བྱུང་བསྡད་རེད། ཨ་ནི་དེ་འདྲའི་གི་དུས་ཚོད་ནང་ལོགས་ལ་ས་གནས་ལ་རིམ་བཞིན་བྱས་ནས་ཨ་ནི་ན་ཚ་གི་ཉེན་ཁ་དེ་ཡོད་བསྡད་པའི་གི་གནས་སྟངས་བྱས། ཨ་ནི་ལྷག་པར་དུ་ཨ་ནི་རྒས་གསོ་ཁང་ནས་ནད་དང་པོ་ཅིག་ཐོན་བྱས་ཨ་ནི་འདུག་སེ་བྱས་ནས་ཕ་ངན་ཆགས་ཡོང་དུས་སྒང་ལ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་དངོས་གནས་ཐུགས་ཁུར་བཞེས་པའི་ཐོག་ནས་ཨ་ནི་ཅིག་ཐུགས་མ་བཟོད་པའི་ཐོག་ནས་དངོས་གནས་ད་ཅིག་དཔེ་ཛ་དྲག་པོ་ཆགས་འགྲོ་ས་རེད། ག་འདྲ་བྱེད་ས་རེད་ཟེར་ལབ་བྱས་ནས། ང་རང་ལ་ཁ་པར་འདུག་ཟེར་ནས་འབྱོར་སོང་། ད་ག་འདྲ་བྱེད་དགོས་རེད། འདི་འདྲ་རེད་ཤག་དཔེ་གཟབ་གཟབ་བྱེད་དགོས་ཡ་རེད་ཤག་ཨ་ནི་ལྷག་པར་དུ་བྱང་ཐང་དང་འདི་ཚོ་ལ་གསོ་རིག་གི་སྨན་འདི་ཚོ་དགོས་ཡ་གི་གནད་འགག་རེད་ཤག་ཁོ་རང་བྱང་ཐང་འདིར་ཡང་སྐོར་ར་རྒྱག་ནས་ཕྱིན་པ་ཡིན། ཁོ་རང་ལ་ཡོད་བསྡད་རྒྱུ་སྨན་འདི་ཚོ་ཨ་ནི་འདུག་ཟེར་རྗེས་ལ་ཡར་བསྐུར་ཡིན་ཟེར་ལབ་བྱས་དེ་འདྲས་གསུངས་སོང་། བྱས་ཙང་ཚང་མ་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་ཅིག་དེ་ལ་སེམས་མ་བཟོད་པ་དེ་དང་དེ་ལ་དངོས་གནས་ཅིག་ཐུགས་སྣང་གནང་བའི་ཐོག་ནས་ཕྱག་ ཕྱག་ལས་ཅིག་གནང་ཤག་ཡིན་པ་ཡིན་ན་ས་གནས་ས་ཐོག་ལ་གནས་སྟངས་འདི་ད་སྤྱི་ཟླ་8པའི་ཚེས་24ལ་འདས་གྲོངས་དང་པོ་དེ་ཕྱིན་པ་རེད། ཨ་ནི་དེ་ནས་མར་བྱས་བྱས་ནས་ད་ད་ལྟ་བར་དུ་སྤྱི་ཟླ་8པའི་གི་སྤྱི་ཟླ་12ཀྱི་ནང་ལོགས་ལ་འདས་གྲོངས་མཐའ་མ་དེ་ད་ལྟ་བར་དུ་འགྲོ་བཞིན་ཡོད། དེའི་ནང་ད་མི་13ཙམ་ཅིག་འདུག་ཟེར་ནས། 12ཙམ་ཅིག་འདུག་ཟེར་ནས་13ཙམ་ཅིག་འདས་གྲོངས་འདུག་ཟེར་ནས་ཕྱིན་བསྡད་པ་ཆགས་བསྡད་ཤག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དུས་ཡུན་དེའི་གི་ནང་ལོགས་ལ་ད་ཅིག་འདི་ནས་ཕར་ཞུ་ཡ་ལ། ས་གནས་ས་ཐོག་ལ་ཡོད་བསྡད་པའི་གི་ཨ་ནི་ཅིག་གང་ཐུབ་ཐུབ་མཉམ་དུ་བྱེད་དགོས་ཡ་དང་། ས་གནས་ལ་དཔེར་ན་ཨག་གླིང་གི་ས་ཆ་ལ་ད་ལྟ་སློབ་གྲྭ་TCVའི་སློབ་གྲྭ་ཡོད་བསྡད་པ་དེ་ཡིན་པ་ན་སྒོ་དབྱེ་ཟུར་བཅོལ་ཁང་ལ་བཟོ་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཡ་དང་དེ་འདྲའི་གི་ལམ་སྟོན་དེ་འདྲ་འགྲོ་བསྡད་པ་རེད། ཡིན་པ་ན་ས་གནས་ས་ཐོག་ལ་ཏོག་ཙམ་ཅིག་སྐད་ཆ་ཟེར་ན་རེད། སྐད་ཆ་ཕར་ཚུར་གོ་བརྡ་མ་འཕྲོད་པའི་གི་དེ་འདྲའི་གི་ཐོག་ནས་ཚོགས་ཆུང་དེའི་གི་ངོ་བོ་དེ་ཏོག་ཙམ་ཅིག་འགྱུར་བའི་ཐོག་ནས་ཕྱག་ལས་གནང་བསྡད་པའི་གི་གནས་སྟངས་རེད། དེ་བཞིན་ཚོགས་ཆུང་རྩ་བ་ཉིད་ནས་མེད་པའི་གི་གནས་སྟངས་ཐོག་ལ་འགྲོ་མི་འདུག་ཟེར་ནས་ཞུས་ན་མ་འགྲིག་ཡ་མི་འདུག་ཅེས་དེ་འདྲ་ཡིན་དུས་སྒང་ལ་དུས་ཡུན་དེའི་གི་ནང་ལོགས་ད་ཛ་དྲག་གི་གནས་སྟངས་ཆགས་བྱས་འཕྲོད་བསྟེན་ལས་ཁུངས་རང་གི་ཐོག་ནས་ཨ་ནི་ཕར་དཔེར་ན་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ཅིག་འགྲོ་གྲོན་བཏང་བཞག་རྒྱུ་དེ་ཅིག་ཞུས་པ་འདྲ་ཅིག་ཡིན་ན་སྒོར་འབུམ་35 61000ཙམ་ཅིག་གི་འགྲོ་གྲོན་འདུག་ཟེར་ནས། ད་ཏོག་དབྱིབས་གཉན་རིམས་སྔོན་འགོག་རང་གི་ཐོག་ལ་ད་དེའི་གི་ནང་ལ་སྒོ་དབྱེ་ཟུར་བཅོལ་ཁང་རེད། PPE རེད། ད་ག་ནང་བཞིན་ཅིག་འདི་ཚོ་གི་འགྲོ་གྲོན་འདུག་ཟེར་བཏང་བཞག་ཡོད་པའི་གི་གནས་སྟངས་ཆགས་བསྡད་ཡོད། ད་ག་ནང་བཞིན་ས་གནས་འགོ་འཛིན་རང་གི་ད་མ་གི་ས་གནས་ཀྱི་ཛ་དྲག་ཚོགས་ཆུང་གི་ཐོག་ནས་འགན་བཞེས་པའི་ཐོག་ནས་ཚོགས་གཙོ་གི་དེ་འགན་འཁྲི་བའི་ཐོག་ནས་ད་ལྟ་བར་དུ་དཔེར་ན་ས་གནས་UT ལ་དྭགས་ཀྱི་གཞུང་གི་ཐོག་ནས་འཕྲོད་བསྟེན་གྱི་ཐོག་ལ་ད་ཅིག་མཐུན་འགྱུར་སྦྱར་བཞག་པ་དེ་ད་ལྟ་བར་དུ་PPE་17000། ད་ག་ནང་བཞིན་མཱསྐ་17000། ཨ་ནི་མིག་ཤེལ་17000། ལག་ཤུབས་17000། ད་ག་ནང་བཞིན་ལག་པ་དུག་སེལ་བྱེད་ཡ་1200། དགོངས་དག་ད་གིན་1700་1700རེད་ཤག 17000རེད་མི་འདུག་དགོངས་འགལ་མེད་པ་བྱེད། དེ་ཚང་མ་ད་གིན་གོང་དུ་17000ཞུ་ཡ་ཚང་མ་1700། ད་ག་ནང་བཞིན་ལག་པ་དུག་སེལ་བྱེད་ཡ་དེ་1200། ད་ག་ནང་བཞིན་ཨོག་སི་ཇན་སི་ལིན་ཌར་དབུགས་ལེན་ཡ་གི་ཨ་ནི་དེ་སྦུག་སྟོང་དེ་ཨ་ནི་དེ་འདྲའི་གི་སྦུག་སྟོང་10། ད་ག་ནང་བཞིན་དབུགས་ལེན་བྱེད་ཀྱི་ཁ་ལ་གོན་ཡ་དེ་འདྲའི་50ཐམ་པ། དེ་དང་ད་ག་ནང་བཞིན་ཨ་ནི་གཅིག་དེའི་གི་བར་གི་ཡོ་བྱད་དེ་ཨ་ནི་གཅིག་དེ་འདྲའི་གི་ཨ་ནི་མཐུན་འགྱུར་དེ་འདྲ་རག་ཐུབ་པ་བྱུང་བསྡད་ཤག་དེ་མ་ཚད་ཨ་ནི་ལ་དྭགས་རང་གི་ད་ཅིག་UT གི་ད་ཕ་གི་གི་ཁུལ་གྱི་ཨ་ནི་ཅིག་འཕྲོད་བསྟེན་གྱི་ཐོག་ལ་གཙོ་འགན་བཞེས་མཁན་ཨ་ནི་རིག་འཛིན་བསམ་འཕེལ་ལགས་རེད། ད་ག་ནང་བཞིན་འཕྲོད་བསྟེན་གྱི་འགན་འཛིན་ཨ་ནི་ཕུན་ཚོགས་དབང་ཕྱུག་ལགས་རེད། ཨ་ནི་CMO རྡོ་རྗེ་མ་རུབ་རེད། ཁོང་རྣམ་པ་ཚང་མ་བསོད་ནམས་གླིང་གཞིས་ཆགས་ཀྱི་རྒས་གསོ་ཁང་དེ་བ་ལ་སྐོར་སྐྱོད་བྱེད་ཡ་དང་དེ་འདྲ་ཚང་མ་གནང་ཐུབ་ཤག་བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་ལྟའི་གནས་སྟངས་འདི་ད་ཅིག་ཛ་དྲག་གི་གནས་སྟངས་ནས་ཁ་སང་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་གྲོལ་བ་འདྲ་བོ་ཞིག་ད་ལྟ་ཡིན་པ་ན་ད་ཕ་གི་ལ་ནད་ཡོད་བསྡད་མཁན་ཕལ་ཆེར་གཅིག་ཙམ་མ་གཏོགས་མེད་འདྲ་བོ་ཅིག་དེ་འདྲ་འདྲ་བོ་ཞིག་ཐོག་ཅིག་འདུག་དེ་ཡིན་དུས་ག་ལ་འདིའི་གི་ད་ཅིག་ཕ་གི་གི་ཛ་དྲག་ཚོགས་ཆུང་གི་ནང་ལོགས་ལ་ད་ད་ལྟའི་ཆ་ལ་ཡིན་པ་ན། ག་རེ་ཟེར་དགོས་རེད། ལ་དྭགས་ཀྱི་ལ་སྤྱི་བྱས། དེའི་མཉམ་དུ་ཨ་ནི་འཕྲོད་བསྟེན་སྨན་ཁང་གི་འགན་འཛིན། འཕྲོད་བསྟེན་སྨན་ཁང་གི་ཨེམ་ཆིའི་འགན་འཛིན། ད་ག་ནང་བཞིན་བོད་ཁྱིམ་གྱི་འགན་འཛིན། སྨན་རྩིས་ཁང་གི་འགན་འཛིན། ས་གནས་གཞོན་ནུ། ས་གནས་བུད་མེད། ཨ་ནི་ལ་དྭགས་ཀྱི་ཀེམ་ཁག་གི་ཨ་ནི་ཀེམ་ཁག་གི་སྤྱི་མི་རྣམ་པ། སྤྱི་མི་ཟེར་ན་རེད། བརྒྱ་དཔོན་རྣམ་པ། ད་ག་ནང་བཞིན་བྱང་ཐང་གི་འགོ་བ་རྣམ་པ། དེ་དང་མཉམ་དུ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་བྱས་པའི་ཐོག་ནས་ཛ་དྲག་ཚོགས་ཆུང་གི་སྒྲོམ་གཞི་དེ་འདི་འདྲའི་ཅིག་གི་ཐོག་ནས་ད་ལྟ་ཕྱག་ལས་གནང་དང་གནང་མུས་ཅིག་རེད་ཤག་དེ་དང་མཉམ་དུ་ཅིག་ས་གནས་ཀྱི་ཁ་སང་ཉེ་ཆར་སྤྱི་ཟླ་3པའི་གི་ཚེས་15ནས་17བར་ལ་ས་གནས་འཐུས་ཚོགས་ཀྱི་ཚོགས་འདུ་ཚོགས་འདུག་ག་ལ། ས་གནས་འཐུས་ཚོགས་ཀྱི་ཐོག་ནས་ཨ་ནི་ཅིག་ཛ་དྲག་ཚོགས་ཆུང་། ས་གནས་ཀྱི་ཛ་དྲག་ཚོགས་ཆུང་རེད། ས་གནས་འགོ་འཛིན་རེད། དེའི་གི་ཐོག་ནས་སྤྱི་སྒེར་ཡོངས་ལ་ཨ་ནི་ཅིག་ད་རིང་ཀོ་བིད་ཀྱི་གཉན་རིམས་དེའི་སྐབས་ལ་ཕྱག་ལས་གནང་བ་དེ་ལ་བསྔགས་བརྗོད་ཞུ་གི་ཡོད་ལབ་བྱས་ནས་དེ་འདྲའི་གི་གྲོས་ཆོད། དམིགས་བསལ་གྱི་གྲོས་ཆོད་དེ་འདྲའི་ཅིག་ཁ་སང་སྤྱི་ཟླ་3པའི་གི་ཚེས་15ནས་17བར་ལ་འདུག་སེ་བཞག་བཞག་དོན་སྙིང་ཕ་གིའི་གི་བསོད་ནམས་གླིང་གཞིས་ཆགས་ནང་ལོགས་ཀྱི་གནས་བབ་བཀུར་འོས་སྤྱི་འཐུས་མཆོག་ནས་གླེང་པ་དེ་བཀུར་འོས་སྤྱི་འཐུས་མཆོག་ནས་ཐུགས་ཁུར་ཆེན་པོ་ཆེ་བཞེས་ཀྱི་ཐོག་ནས་ཐུགས་མ་བཟོད་པའི་གི་ཐོག་ནས། གང་ཡིན་ཟེར་ན་བཟང་བ་མཆོག་དང་ལས་ཀ་ཡག་ག་ཅིག་ལ་མཐའ་ཡོད་ཡོད་མ་རེད། ག་ཚད་ནས་ཡག་རུ་ཡོང་ཡ་དེ་འབད་བརྩོན་བྱེད་དགོས་ཀྱི་རེད། དེ་འདྲའི་གི་ཀུན་སློང་དང་དེ་འདྲའི་གི་ཨ་ནི་ཅིག་གི་འཚོ་བའི་གི་ཐོག་ནས་དེ་སྔ་ཡང་གསུངས་དེ་རེད། ད་རིང་ཡིན་པ་ན་འདི་གསུངས་དེ་རེད། དེ་ལ་གུས་བརྩི་དང་དེ་ལ་ཆེ་བསྟོད་ཞུ་གི་ཡོད། དངོས་སུ་ས་གནས་ས་ཐོག་ལ་ལས་དོན་འདི་འདྲ་འདི་འདྲ་འདི་འདྲ་ཅིག་བྱུང་ཤག་དེ་འདྲ་འདི་འདྲ་འདི་འདྲ་ཅིག་སྤེལ་ཤག་ལབ་ཡ་འདི་ཡང་མང་ཚོགས་ཀྱིས་མཁྱེན་དགོས་ཡ་གི་གནད་འགག་ཅིག་རེད་དེ་ཤག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ད་རིང་འདི་མ་ཅིག་ཏོག་ཙམ་རིང་པོ་ཆགས་སོང་སྟེ་འདི་མ་གསལ་བཤད་ཅིག་ཞུས་ན་འདྲ་ཅིག་དྲན་བསྡད་ཡོད། དེ་འདྲ་ཡིན་དུས་སྒང་ལ་དེ་དང་མཉམ་དུ་ད་ད་ལྟ་ཕ་གིར་ལ་དགོས་པའི་གི་སྐབས་སུ་བབ་པ་ལ་དགོས་པའི་གི་ག་རེ་དགོས་ཟེར་ན་ཚང་མས་གི་མཉམ་རུབ་བྱེད་པའི་ཐོག་ནས་ཚང་མས་གི་ཤུགས་མཉམ་དུ་རྒྱབ་ཡ་གི་གནད་འགག་རེད་འདུག་མ་གཏོགས། དེ་ལ་ཅིག་ང་ཚོ་དབྱིན་ཇིའི་སྐད་རེད་པ། འདི་སྐད་པ་ཚོགས་གཙོ་མཆོག་ཨི་གོ་ལབ་ཡ་ཆོག་ར། འདི་རྩ་བ་ཉིད་ནས་འཛུལ་བཅུག་རྒྱུ་མི་འདུག་དེ་འདྲའི་རྩ་བ་ཉིད་བསྟན་བཤིག་མཇུག་སྡོམ་མ་ནོར་ལབ་ཡ་ཆོག་ར། བྱས་ཙང་འདི་རེད། འདི་ང་ཚོ་ཚིག་དང་དེ་འདྲས་ལ་ལྟ་མ་བསྡད་བྱས་དོན་དག་ཁོ་རང་རང་སེམས་ཅན་ལས་ཀ་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་རེད་དེ་ཤག་ དེ་འདྲས་ཀྱི་ཐོག་ལ་ཚང་མས་ཀྱི་ཧུར་ཐག་པ་ཐག་གནང་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ན་མུ་མཐུད་ནས་ཧུར་ཐག་པ་ཐག་གནང་དགོས་ཀྱི་རེད། ད་ད་ལྟ་ཁབ་རྒྱག་ཡག་གི་དུས་ཚོད་ནང་འགྲོ་བསྡད་ཡོད་རེད། ཚང་མས་ཀྱི་དེ་གི་ནང་ལོགས་ལ་ཞུགས་པའི་ཐོག་ནས་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་གནས་སྟངས་གཅིག་གི་ནང་ལོགས་ལ་ལ་དྭགས་གཞུང་རང་གི་ཡུ་ཊི་གཞུང་རང་གི་མཐུན་འགྱུར་སྦྱར་བཞག་པ་དང་། ད་ག་ནང་བཞིན་དེ་ལ་ཐུགས་སྣང་གནང་བཞག་པ་དང་། ལྷག་པར་དུ་ཨ་ནི་གཅིག་འཕྲོད་བསྟེན་དང་འབྲེལ་བའི་གི་འགན་ཡོད་མཁན་གྱི་མི་སྣ་རྣམས་ཕེབས་བྱས་ནས་ཐུགས་སྣང་གནང་པ་དང་དོ་སྣང་གནང་པ་དང་། ད་ག་ནང་བཞིན་མ་ཧཱ་བོ་དྷི་ཀོ་ཝིཌ་ཀེར་སེན་ཊར་རང་ནང་ལོགས་ལ་ང་རང་ཚོ་ནད་པ་བཞག་བྱས་ནས་དེ་ཚོ་ལ་མཐུན་འགྱུར་རྒྱག་ཡ་དང་། དེ་ཚོ་ལ་གསོ་བཅོས་ཀྱི་ཨ་ནི་ཐབས་ཤེས་གནང་ཡ་དང་། ད་ག་ནང་བཞིན་བསོད་ནམས་ནོར་བུ་མེ་མོ་རི་ཡལ་ཧོ་སི་པི་ཊལ་གྱི་ཐོག་ནས་འཛིན་སྐྱོང་གི་ཐོག་ནས་མཐུན་འགྱུར་རྒྱག་ཡ་དེ་ཚོ་ཚང་མ་དངོས་གནས་དཔག་ཏུ་མེད་པ་གི་ཨ་ནི་ཅིག་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ། ཐུགས་རྗེ་ཆེ་ཞུ་ཡ་གི་གནས་བབ་ཆགས་ཀྱི་འདུག་བསམ་ཞུ་གི་ཡོད་པ་ཚོགས་གཙོ་མཆོག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ད་ལས་དོན་དེ་འདྲའི་ཐོག་ལ་ཚིག་ཁ་ཤས་ཤིག་བཤད་ཡོད། འདི་རེད། ད་དང་པོ་དེ་ལ་སྤྱི་ཡོངས་ཀྱི་ད་ང་ཚོ་2020དེ་ལ་དེ་རྒྱ་ནད་ཏོག་དབྱིབས་ལ་བརྟེན་ནས་དེ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་དཀའ་ངལ་ཧ་ཅང་གི་ཆེན་པོ་ཤོས་ཅིག་འཕྲད། དེ་གི་ཁོར་ཡུག་དེའི་ནང་ལོགས་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ད་དཀའ་ངལ་འཕྲད་པའི་གཞི་རྩ་དེ་ཧ་ཅང་གི་མང་པོ་ཞིག་ག་ས་གང་ནས་ཡོད་པ་དེ་ཁོ་རང་བཞིན་གྱི་ཆོས་ཉིད་འཕྲད་པ་ཞིག་འཕྲད་པ་དེ་ཡོད་རེད། དེ་འདྲ་ཡིན་དུས། སྐབས་དེའི་སྐབས་ལ་ང་རང་ཚོའི་གནས་སྟངས་དང་ང་རང་ཚོ་གི་ཅིག་ནུས་པ་ལ་བརྟེན་ནས། དེ་ནི་བཀའ་ཤག་རེད། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ད་འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་དེའི་ཁྱབ་ཁོངས་ཀྱི་ད་སྨན་ཁང་དང་སྨན་པ། དེ་ཚོ་ཚང་མ་གི་ངོས་ནས་འབད་བརྩོན་ཧ་ཅང་གི་ཆེན་པོ་ཞེ་པོ་ཅིག་གནང་། ད་ག་ནང་བཞིན་བཀའ་ཤག་ངོས་ནས་ཡིན་ན་གང་ལྟར་འགྲོ་སོང་དེ་ཚོ་ཡག་མང་པོ་ཞིག་གནང་། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ས་གནས་ཚང་མ་ལ་ཡ་ཅིག་དཀའ་ངལ་ཧ་ཅང་གི་ཆེན་པོ་དེ་འདྲའི་ད་ལྟོས་ས་ལྟོས་འཇོག་གི་མ་འཕྲད་པའི་གནས་སྟངས་དེ་འདྲ་བྱུང་སོང་། བྱས་ཙང་དེ་འདྲའི་འདི་དེ་ཚོ་ཡོངས་རྫོགས་ཐོག་ནས་དེ་ནས་དེ་གི་སྤྱི་ཡོངས་ཀྱི་ད་ལྟ་འབྲེལ་ཡོད་ཀྱི་ཚོགས་ཆུང་རེད། ད་ག་ནང་བཞིན་གྱི་ལས་ཀྱི་སྣེ་མོ་དབུས་ས་གི་སྨན་པ་དང་སྨན་ཞབས་དང་ཡོངས་སུ་རྫོགས་པ་ལ་ཡ། དེ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཧ་ཅང་ཡག་པོ་བྱུང་སོང་ཟེར་ནས་བསྔགས་བརྗོད་བྱས་ཡིན། ད་ག་ནང་བཞིན་གྱི་ད་ང་ཚོ་གི་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་ཐོག་ནས་ཡིན་ན་ཡང་། སྤྱིར་བཏང་གི་སྔོན་མ་ང་རང་གི་ལྟ་ཚུལ་ལས་ད་ལྟའི་ཆ་ལ་ནུས་པ་དང་བཟང་ཕྱོགས་གནས་ཚུལ་དེ་མང་རུ་འགྲོ་གི་ཡོད་པ་ཞིག་ཚོར་གི་འདུག་བྱས་ཙང་དེ་ནས་འདི་དེ་ཡག་པོ་ཞིག་བྱུང་ཤག་དེ་ལ་ཡང་བསྔགས་བརྗོད་ཅིག་བྱས་ཡིན། དེ་དང་ཆབས་ཅིག་ཏུ་ད་སྔོན་མ་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་གི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དང་དེ་ཚོ་གི་ཁྱབ་ཁོངས་ནང་ལོགས་ལ། བཙན་བྱོལ་སྤྱི་ཚོགས་ནང་ནས་ན་ཚ་དེ་ཁྱབ་ཆེ་དང་ཉེན་ཁ་ཆེ་གི་རིགས་ཁ་ཤས་ཤིག་དེའི་ནང་ལ་ཚུད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་འདི་སེམས་འཚབ་འདྲ་བོ་དེ་འདྲའི་ཞི་བདེ་ཉིད་བྲིས་ཡིན། ད་ཡིན་ན་ད་ལོ་འདྲ་ཞིག་མཚོན་པ་ཡིན་ན་ད་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ན་ཚ་མང་ཤོས་ཀྱི་གྲས། མཆིན་ནད་གཏུག་ཐབས་ལབ་ནས་ད་ང་ཚོ་ད་ལྟ་ཧེབ་བི་གི་སྐོར་དེ་ལ་སྤྱིར་བཏང་གི་ན་ཚ་ཡོད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་ཡོད་པ་ཙམ་དུ་མ་ཟད་པའི་གི་རྒྱུན་དུ་སྨན་བཅོས་བྱས་ནས་སྨན་ཟ་དགོས་མཁན་ཡིན་ན་སྨན་དེ་ཧ་ཅང་གོང་ཆེན་པོ་རེད་དོ། བྱས་ཙང་དེ་ཚོའི་ཐོག་ནས་ཀྱང་ད་ལོ་དེ་གི་ན་ཚ་ཡོད་མཁན་ཚང་མ་ལ་ཡ་དེ་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་སྨན་བཅོས་དེ་ཚོ་སྨན་དེ་ཚོ་རིན་མེད་ཀྱི་གནང་བསྡད་པ་གནས་སྟངས་དེ་འདྲ་བྱུང་ཤག་བྱས་ཙང་དེ་འདྲའི་འདི་དེ་ཚོ་འགྲོ་གྲོན་གྱི་ཐོག་ནས་རེད། ཕན་ཐོགས་ཀྱི་ཐོག་ནས་རེད། ལྷག་པར་དུ་ད་ལོ་ལྟ་བུའི་གི་དཔལ་འབྱོར་གྱི་གནས་སྟངས་དཀའ་ངལ་མང་པོ་ཡོད་ས་ཞིག་གི་དེའི་གི་དུས་ཚོད་དེ་ལ་དེ་འདྲའི་གནང་ཐུབ་པ་དེ་དངོས་གནས་དྲང་གནས་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་ཐུགས་རྗེ་ཆེ་ལབ་ཡིན། ད་ག་ནང་བཞིན་གྱི་ད་བསྐྱར་ཟློས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་ན་ཡང་ང་རང་ཚོ་གི་ཅིག་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ད་འདིའི་ན་ཚ་འདི་འདྲ་ཞིག་མཚོན་པ་ཡིན་ན། འཛམ་བུ་གླིང་གི་ནང་ནས་ཅིག་ལག་པ་འཆང་ས་འདྲ་ཅིག་སྨན་བཅོས་ཀྱི་ཐོག་ནས་དཀའ་བའི་དུས་ཚོད་ལ། ད་ཕྱི་ལ་ཡིན་གྱི་རེད་དེ། ལྷག་པར་དུ་ང་རང་ཚོ་བོད་པ་གི་ནང་ལོགས་ལ་དེ་གི་ཕན་ཐོགས་ཆེན་པོ་བྱུང་བསྡད་པའི་གནས་སྟངས་འདི་མང་པོ་ཞིག་གོ་ཡ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས། དེ་ནི་བོད་ཀྱི་གསོ་བ་རིག་པའི་རྒྱུན་འཛིན་གྱི་ད་སྨན་པ་རེད། ད་ག་ནང་བཞིན་གྱི་དེ་རིགས་ཡོངས་སུ་རྫོགས་པ་ལ་ཡ། དེ་ནི་ཧ་ཅང་གི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར། ང་ཚོ་གི་གལ་ཆེ་བའི་གི་རིག་གཞུང་ཅིག་རྒྱུན་འཛིན་བྱས་པ་ཙམ་དུ་མ་ཟད་པའི་དེའི་གི་རིག་གཞུང་དེ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་ནང་ལ་དེ་ནི་སྨན་བཅོས་ཙམ་མ་ཡིན་པའི་གི་མི་མང་པོ་ཞེ་པོ་ཅིག་གི་འཚོ་རྟེན་གྱི་ཐོག་ལ་ཡང་ང་ཚོའི་རིག་གཞུང་ཅིག་གི་ནང་ནས་གལ་ཆེ་ཤོས་ཆགས་ཏེ། དེ་གི་རྒྱུན་འཛིན་ཡོངས་སུ་རྫོགས་པ་ལ་ཡ་དེ་ནི་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་ག་ནང་བཞིན་གྱི་ད་ང་ཚོ་གི་ད་ལྟ་སྤྱི་ཡོངས་ཀྱི་ད་ལོ་ན་ཚ་འདི་ཁྱབ་ཡོང་སྐབས་དེ་ལ། བོད་པ་ཚང་མ་གིས་སོ་སོ་གི་ནུས་པ་ལ་དཔག་པའི་གི་འབད་བརྩོན་མང་པོ་ཞིག་བྱས་སོང་། ད་སོ་སོ་གི་ད་ཟུར་ཁག་གཅིག་པོ་མ་ཡིན་པའི་གི་གནས་སྟངས་ཐོག་ནས་བསམ་བློ་བཏང་ན་ཡང་། ས་གནས་ས་གནས་ག་ས་གང་ནས་སོ་སོའི་ནུས་ཚོད་ལ་དཔག་པའི་དཔལ་འབྱོར་བསྡུ་རུབ་བྱས་ནས་དེ་གི་གནས་སྟངས་ཀྱི་ཡུལ་མི་དེ་ཚོ་ལ་ཕན་ཐོགས་བྱེད་ཡ། དེ་གི་ད་ཆེ་ན་ཆེ་ཚོད་དགོན་པ་ཆེ་དང་དེ་ནས་ད་ག་སྤྱི་ཚོགས་ཆེ་དེ་ཚོ་གི་དཔལ་འབྱོར་མང་པོ་དང་། ཡང་དེ་གི་དཔག་པའི་གི་ག་ལ་གང་འཚམ་གི་ཧ་ཅང་གི་མང་པོ་བྱུང་སོང་། དེ་ནས་ང་རང་གནས་སྡོད་བྱེད་ས་གི་ས་ཆ་འདྲ་བོ་ཞིག་མཚོན་པ་ཡིན་ན་སྦིར་གཞིས་ཁག་གསུམ་གི་ངོས་ནས། དེ་ནས་དཔལ་འབྱོར་འདུ་འགོད་བྱེད་ཡ་དང་དེ་ལ་བརྟེན་ནས་ད་གངས་ར་དང་མན་ཌི་གི་རྫོང་ཁོངས་ཀྱི་ས་གནས་ཀྱི་འབྲེལ་ཡོད་དེ་ཚོ་ལ་ཡ། དེ་གི་མཐུན་འགྱུར་ད་གང་ཐུབ་ཐུབ་སོ་སོའི་ནུས་ཚོད་དང་བསམ་བློ་གི་ཆ་ནས་དེ་འདྲའི་བྱེད་མཁན་འགོ་ཁྲིད་མཁན་ལས་ཀ་བྱེད་མཁན་མང་པོ་བྱུང་སོང་། དེ་ཚོ་ལ་ཡ་བསྔགས་བརྗོད་བྱ་ཡི། དེ་དང་དེས་མཚོན་པའི་གི་ས་གནས་ཡོངས་རྫོགས་ལ་དེ་འདྲའི་གནང་མཁན་མང་པོ་ཞིག་འདུག་བྱས་ཙང་ཚང་མ་ལ་ཡ་དེ་ནས་བསྔགས་བརྗོད་བྱ་ཡ་ཡིན། དེ་འདྲ་ཡིན་དུས་ད་དེ་ཚོ་ཚང་མ་གི་ཐོག་ནས་བསྡོམས་བརྒྱབ་ནས་བཤད་ན། གང་ལྟར་ད་ལྟའི་དུས་ཚོད་དེ་ལ་བརྟེན་ནས་ང་ཚོ་ལ་ཉམས་མྱོང་ཆེན་པོ་ཞེ་པོ་ཅིག་བསགས་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་ག་རེ་ག་རེ་འདྲ་བོ་ཞིག་ཡོང་ས་རེད། འདི་དང་འདི་ལྟ་བུའི་གནས་ཚུལ་དེ་ང་ཚོ་དུས་ཀྱི་འཕོ་འགྱུར་དང་། དེ་ནས་ཁོར་ཡུག་གི་གནས་སྟངས་གང་ཐད་ནས་དེ་འདྲའི་གི་ཡོང་ཡག་གི་གནས་སྟངས་ཅིག་ཕལ་ཆེར་ད་མ་འོངས་པ་ལ་ཡང་དེ་དང་དེ་མཚོན་པའི་གི་མང་པོ་དེ་འདྲ་ཡོང་སྲིད་པ་གི་གནས་སྟངས་ཅིག་འདི། དེ་ཚོ་གི་ཐོག་ནས་ཡིན་ན་ཡང་མ་འོངས་པ་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་ཕུགས་རྒྱང་རིང་པོ་གི་ཐོག་ལ། འཆར་གཞི་འདྲ་བོ་དེ་འདྲའི་སྒྲིག་ཡག་སྒང་ལ་ཡང་མ་འོངས་པར་དགོངས་བཞེས་གནང་རོགས་གནང་ཟེར་ནས་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱིས་ད་དམིགས་བསལ་གྱི་རྩིས་འགོ་14་དེའི་ཐོག་ལ་ཡང་ཚིག་གཅིག་ཞུ་ཡ་ཡིན། ད་རྩིས་འགོ་14་དེའི་ནང་ལ་བོད་རིགས་རྩེད་འགྲན་ཚོགས་པ་དང་འབྲེལ་བའི་ལས་གཞི་བྱས་དེ་ལ་ཡང་འབུམ་དྲུག་ཅིག་འདུག་བྱས་བཀའ་འཁྲོལ་གནང་བཞག་ད་བོད་མིའི་སྒྲིག་འཛུགས་ཀྱི་ད་དྲ་རྒྱའི་ནང་ལ་གཟིགས་པ་ཡིན་ན། ཨ་ནི་2021་ཕྱི་ཟླ་2་པའི་ཏ་རིག་2་ལ་ཡ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ཡོངས་རྩེད་རིགས་ཚོགས་པའི་ལས་ཁུངས་འདི་འཕྲོད་བསྟེན་ལས་ཁུངས་ནང་ལ་དབུ་འབྱེད་གནང་པ་ཡིན་ཟེར་ཅིག་དེ་འདྲ་ཅིག་ཐོན་བསྡད་ཀྱི་འདུག་དེ་ཡིན་དུས་ཙ་ནས་ངེད་ཀྱི་དྲི་བ་ཞུ་ཡས་དེ་ལ་ཡ། ད་བོད་ཀྱི་རྩེད་རིགས་ཚོགས་པ་དེ་1990་གི་ནང་ལ་ཡ། བོད་ཀྱི་ཨ་མ་ལྷ་སྐུ་རྗེ་བཙུན་པད་མ་མཆོག་གི་ཐོག་ནས་དབུ་འབྱེད་གནང་བྱས་བྱས་ནས་ད་དེ་ཅིག་བརྒྱུད་རིམ་ནས་མ་སོང་ན་ལོ་10་ཕྱིན། ཚོགས་པ་ད་ག་རང་དེབ་སྐྱེལ་གནང་བཞག་པའི་གི་ཨ་ནི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། རྩེད་རིགས་ཚོགས་ཆུང་དེ། དེ་འདྲས་ཀྱི་ཐོག་ནས། འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་དེ་ཨ་ནི་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ཡང་ངོས་བཞེས་གནང་དགོས་ཡས་ཀྱི་གནས་སྟངས་དེ་ག་འདྲས་ཤིག་ཆགས་ཀྱི་ཡོད་རེད་པས། གང་ཡིན་ཟེར་ན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ད་ལྟ་གྲོས་ཚོགས་འཐུས་མི་ཡིན་པའི་ཁ་ལ་མཁྱེན་གྱི་རེད། ང་ཚོའི་ཕྱི་དྲིལ་ལས་ཁུངས་ཀྱིས་ཨ་ནི་ཆེད་འཛུགས་གནང་པའི་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་ཁུངས་འདི་ཡིན་ན་ཡང་བཀའ་བཀོད་དུ་མ་ལ་བརྟེན་བྱས་བྱས་ནས་འཕྲོད་བསྟེན་ལས་ཁུངས་ནས་ལོགས་སུ་དབྱེ་བ་ཕྱེ་བྱས་ཨ་ནི་ཁོ་རང་ཡང་གནས་སྟངས་ཁག་ཁག་ཅིག་ད་ལྟའི་ཆ་ལ་ཡ་ད་ལྟ་ཕྱི་དྲིལ་གྱི་ཁྱབ་ཁོངས་ལ་མེད་པའི་གི་ཁང་པ་དེ་ཕྱི་ལོགས་ལ་སྤོས་བྱས་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙ་ནས་ངའི་གི་དྲི་བ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། སྒྲིག་འཛུགས་ཟེར་མཁན་དེ་དར་རྒུད་སྣ་ཚོགས་ཡོང་གི་རེད། རོགས་རམ་བྱས་པ་དེ་དངོས་གནས་རང་རླབས་ཆེན་རེད། སྒྲིག་འཛུགས་ག་རེ་ཡིན་ནའི་ཨ་ནི་ཅིག་དཀའ་ངལ་ལྷུང་པའི་སྐབས་དེ་ལ་ཡ་ད་སྐད་རྒྱབ་ས་དེ་བོད་མི་སྒྲིག་འཛུགས་མེད་ཤེས་ཡོད་མ་རེད། དེའི་ཐོག་ནས་འགྲིག་གི་འདུག་དེ་ཡིན་པ་ཡིན་ནའི་གལ་ཏེ་ཨ་ནི་ད་ཐེངས་བོད་ཁྱིམ་ནང་ལ་ཡ་འགོ་བཙུགས་པའི་གི་ཨ་ནི་ལས་གཞི་དེ་ཁང་པ་ནས་བཅད་པ་ཨ་ནི་འཕྲོད་བསྟེན་ལས་ཁུངས་ནང་ལ་སྤོས་དགོས་ཡ་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་པས། ང་ཚོས་ཅིག་སྒྲིག་འཛུགས་ཅིག་དང་པོ་བཙུགས་ཡོང་པའི་སྐབས་དེ་ལ་ཡ་ད་ཁོ་ཅིག་གསོ་སྐྱོང་རུ་བྱས། དེ་ནས་སོ་སོ་སོ་རང་རྐྱ་འཕེར་བ་ཅིག་ཨ་ནི་རང་བཞིན་གྱིས་ཆགས་བྱས་བྱས། དཔེར་ན་མ་དང་བྱིས་པའི་དཔེ་ནང་བཞིན་རེད། སྤུ་གུ་དེ་ཨ་མ་ལ་འཕྲད་འཕྲད་བསྡད་པ་ཡིན་ན་སྤུ་གུ་དེ་ནམ་ཡང་འཚར་ལོངས་བྱེད་ཡས་མེད་པའི་གནས་སྐབས་ཅིག་ཡིན་དུས་ཙ་ནས་ད་ཐེངས་བོད་ཁྱིམ་གྱི་ཐོག་ནས་ཡང་ཁོ་རང་ཚོ་རང་རྐྱ་འཕེར་བ་བཟོ་ཡས་ཀྱི་ཆེད་དུ་ཏན་ཏན་གོ་སྐབས་ཤིག་གནང་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས། འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ལས་ཁུངས་ཨ་ནི་བཙུགས་པ་དེ། ད་ཐེངས་བོད་ཁྱིམ་གྱི་ཁང་པ་ནས་མར་བསྡད་ཆོག་གི་མ་རེད་གསུངས་པ་རེད་པས། ཡང་ཡིན་ན། ཨ་ནི་ག་ཚོད་རེད། གནས་སྟངས་ག་རེའི་ཐོག་ནས་འདི་ངོས་བཞེས་གནང་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གཟིགས་པ་ཡིན་ན་ཨ་ནི་འདི། སྐབས་15་པའི་བཀའ་ཤག་གིས་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་འགན་འཁྱེར་དགོས་རེད་གསུངས་པ་ཡིན་ཙང་། ཨ་ནི་འདི་འདུག་སེ་ངོས་བཞེས་གནང་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ཨ་ནི་ད་ད་ལྟའི་ཆ་ལ་ཡ་འཕྲོད་བསྟེན་བཀའ་བློན་མཆོག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། འཕྲོད་བསྟེན་དྲུང་ཆེ་མཆོག་ཨ་ནི་སྒྲིག་འཛུགས་འདི་གི་རྒྱུན་ལས་ཀྱི་ཚོགས་གཙོ་རེད། རྩེད་འགྲན་ཚོགས་པའི་སྐབས་དེ་ལ་ཡ་ ཨ་ནི་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དེ་ད་ང་ཚོའི་སྤྱི་ཚོགས་ནང་ལ་མཁྱེན་གསལ་རེད། དེ་འདྲའི་གི་རྩེད་འགྲན་གྱི་དཀའ་ངལ་སྐབས་ལ་ཡ་ད་དཀའ་ངལ་སེལ་ག་ལ་ཡ་ཨ་ནི་འཕྲོད་བསྟེན་བཀའ་བློན་དང་འཕྲོད་བསྟེན་དྲུང་ཆེ་ཕེབས་ཡ་རེད་པས་དེ། གནས་སྟངས་ག་རེ་ཆགས་ཀྱི་རེད་པས་དེ། ད་དེའི་གི་ཁུངས་མ་འཁྱོལ་བའི་གི་དཀའ་ངལ་ཡོད་པའི་གི་དེབ་སྐྱེལ་ཡོད་པའི་སྒྲིག་འཛུགས་གང་ཡང་རུང་བ་དེ་ཨ་ནི་འཕྲོད་བསྟེན་ལས་ཁུངས་དང་ད་བོད་མིའི་སྒྲིག་འཛུགས་འོག་ལ་བཅུག་ཡས་ཀྱི་ལམ་སྲོལ་ཞིག་བཏོད་པ་མ་རེད་པས་དེ། དེ་ཅིག་ངས་དྲི་བ་ཅིག་ཕུལ་འདོད་བྱུང་། ད་གཉིས་པ་དེ་ལ་ཡ། རྩིས་འགོ་12ཡིན། བོད་མིའི་སྒྲིག་འཛུགས་ཁུལ་དུ་འཐུང་ཆུ་དང་གཙང་འཕྲོད་འགྲོ་གྲོན་ཞེས་བྱས་དེ་ལ་ཡ་དངུལ་འབོར་ཅིག་འདུག་གསལ་བསྡད་ཀྱི་འདུག་ད་ངས་ཀྱི་ད་ལྟ་ཕྱོགས་བསྐྱོད་ས་བགོས་ལ་འགྲོ་བའི་སྐབས་དེ་ལ་ཡ་ཀྲུ་ཀྲིང་གི་ས་ཁུལ་ཁག་ཅིག་ལ་ཡ་ད་འཐུང་ཆུ་གི་དཀའ་ངལ་ཆགས་བསྡད་པ་དེ་དངོས་གནས་རང་ད་ལྟ་ང་ཚོའི་གཞིས་ཆགས་ས་ཁུལ་མང་པོ་ཅིག་ལ་ཡ་ད་ལུས་སྦྱོང་གི་རྩེད་རིགས་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད་དེ། ས་ཁུལ་ཁག་ཅིག་ལ་ཡ་འཐུང་ཆུ་ཡང་ཨ་ནི་ཉིན་རེ་ཉིན་རེ་ཨ་ནི་འཚོལ་ག་འགྲོ་དགོས་ཡས་ཀྱི་གནས་སྟངས་ཡོད་བསྡད་པའི་གི་སྨྱུག་ཁང་རེད། ཡར་གདོང་རེད། ཉེ་རིང་རེད། དེ་ཚོ་གསུམ་ལ་ཡ་ཉི་མ་ཉི་མ་ལ་སྨྱུག་མ་ཨ་ནི་གཤག་བྱས་བྱས་འཐུང་ཆུ་འཚོལ་ག་འགྲོ་དགོས་ཡས་ཀྱི་གནས་སྟངས་དེ་ལས་བསྡོམས་ནང་ལ་ཞུས་ཡོད། དེ་ཡིན་དུས་ཙ་ནས་དེའི་ཐོག་ལ་ཡང་ངས་གང་ཡང་མཐོང་མ་སོང་། དགོས་ཡས་ལ་ཡ་ཉེ་རིང་ལ་ཡ་རྒྱ་གར་གཞུང་གི་ཐོག་ནས་ཨ་ནི་རོགས་རམ་ཞིག་རག་ཡོད་རེད་ཟེར་གྱི་འདུག་དེ་ཡིན་དུས་ཙ་ནས་ཕལ་ཆེར་ང་རའི་གི་ཚོད་དཔག་ལ་ཡ་ད་འཛམ་གླིང་ཁྱོན་ཡོངས་ལ་ཡ་ཛ་དྲག་གི་གནས་སྟངས་དེའི་འོག་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོང་དུས་ཙ་ནས་གལ་ཆེ་གལ་ཆུང་གི་ཐོག་ནས་ཏན་ཏན་དགོངས་པ་མ་བཞེས་པ་ཡིན་གྱི་མ་རེད། དེ་ཡིན་ནའི་གི་དེའི་ཐོག་ལ་ཡ་དེ་ག་རེ་ཟེར་དགོས་རེད་ཅིག་གཞུག་གུ་ལ་འཆར་གཞི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་སྨྱུག་ཁང་དང་ཡར་གདོང་དེ་གས་ལ་ཡ་འཐུང་ཆུའི་ལས་གཞི་དེའི་ཐོག་ལ་ཡ་ཨ་ནི་ག་འདྲས་དགོངས་པ་ག་འདྲས་བཞེས་ཡོད་རེད་པས་ཞེས་བྱས་ཞུ་ཡས་ཡིན། གསུམ་པ་དེ་ལ་ཡ་ད་ཛ་དྲག་གི་གནས་སྟངས་དེ་ཡིས་ན་ཚ་འདི་གོ་ས་མཐོ་དམན་ལ་དབྱེ་འབྱེད་ཡོད་མ་རེད། དབུལ་ཕྱུག་ལ་ཁྱད་པར་ཡོད་མ་རེད། རྒན་གཞོན་ལ་ཁྱད་པར་ཡོད་མ་རེད། འདི་ཡིན་དུས་ཙ་ནས་ཛ་དྲག་ཚོགས་ཆུང་གི་ཐོག་ནས་ཡང་ན་བཀའ་ཤག་གི་ཐོག་ནས་ཟུར་བཀག་བསྡད་དགོས་ཡས་དེ་ལ་ཡང་དབྱེ་འབྱེད་ཡོད་རེད་ཡོད་མ་རེད། འདི་ཚང་མ་ལ་མཉམ་པ་ཅིག་དགོས་ཀྱི་འདུག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ལ་ཡང་ཨ་ནི། དཔལ་ཚོགས་ཤོག་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་སྐོར་དམིགས་བསལ་ཞུ་དོན་གལ་མེད་ད་གཏན་འབེབས་ཆགས་ཚར་ཡིན་འདུག་གཙོ་བོ་ལས་དོན་དང་ཐད་ཀར་འབྲེལ་བ་ཡོད་པའི་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19འདི་ད་2020གི་ཕྱི་ཟླ་3པ་ནས་ཞིག་འགོ་བཙུགས་ནས་བྱས། སོ་སོ་གི་གནས་ཡུལ་རྒྱལ་ཁབ་རྒྱ་གར་ཆ་བཞག་པ་འདྲ་བོ་བྱས་ན་ཁོ་ཛ་དྲག་གི་གནས་སྟངས་ཆགས་སྡོད་སྐབས་སུ། བོད་ལ་གཏན་འབེབས་ཡོད་པ་གཞིར་བཟུང་གིས་ཨ་པ་ར་ཆུང་བ་ཡན་ལག་ཚང་ཟེར་བ་གཞིར་བཟུང་གིས་རང་གཞུང་བཀའ་ཤག་ནས་བྱས་འགན་ཆེན་པོ་བཞེས་ནས་བྱས། དེ་ནས་དབུས་རེད་ས་གནས་རེད་ཚང་མ་ལ་ཚོགས་ཆུང་བཙུགས་ནས་བྱས། འདིའི་དཀའ་ངལ་གྱི་མ་ལ་གདོང་ལེན་བྱེད་དོན་དག་ལ་ཕྱག་ལས་ཧ་ལས་ཡག་པོ་གནང་ཡོད་རེད། དབུས་ཀྱི་རོགས་སྐྱོར་གནང་བ་གཞིར་བཟུང་གིས་ས་གནས་ནང་ལ་ཕྱག་ལས་གནང་མཁན་རེད། དབུས་ལ་ཕྱག་ལས་གནང་མཁན་ཚོ་ཉིན་མཚན་གཅིག་ལ་བསྒྲིལ་ནས་བྱས། དོན་དང་ལྡན་པའི་གྲུབ་འབྲས་ཡང་བྱུང་ཡོད་དེ་ཡང་ཚང་མ་གིས་གཟིགས་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། འདི་ལ་ད་བོད་མིའི་སྒྲིག་འཛུགས་ཀྱི་འགོ་ལས་ཡོངས་དང་ས་གནས་ཁག་ལ་ཕྱག་ལས་གནང་བསྡད་མཁན་ས་གནས་འགོ་འཛིན་གཙོས་པའི་སྨན་པ་རེད། དེ་ནི་སྨན་ཞབས་པ་དེ་དང་དེ་གཅིག་མཚུངས་ཀྱི་དང་བླངས་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་དང་གཅིག་མཚུངས་ཀྱི་དེ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་འབྲེལ་ཐོག་ནས་བྱས། སྨན་རྩིས་ཁང་ནས་བྱས། ད་ལྟ་གཙོ་བོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་དངུལ་གྱི་མཐུན་རྐྱེན་གནང་ནས་བྱས། རིན་མེད་ཐོག་ལ་ད་ལྟ་ལུས་སེམས་གསོ་བྱེད་འམ་སྔོན་འགོག་གི་སྨན་ལོ་ན་60ཡན་འདབ་དང་། དེ་ནས་དེ་དང་གཅིག་མཚུངས་ཀྱི་གཟུགས་པོ་ནང་ལ་ན་ཚ་མང་པོ་ཡོད་མཁན་ཚོ་ལ་དེ་འདྲ་བྱས་ནས་གནང་ཡོད་རེད། འདི་གིས་ཕན་ཐོགས་ཆེན་པོ་དཔེ་མི་སྲིད་བྱུང་སོང་། དེ་ལ་སྙིང་ཐག་པ་ནས་འབྲེལ་ཡོད་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་དང་གཅིག་མཚུངས་ཀྱི་གསོ་བ་རིག་པའི་ངོས་ནས་བྱས། དེ་ནས་བོད་སྨན་ཐོག་ནས་བྱས་ནད་ཡམས་འདི་ལ་དཔག་པའི་ཕན་ཐོགས་རབ་དང་རིམ་པ་བྱུང་ཡོད་རེད། གོ་ཐོས་བྱུང་བ་འདྲ་བོ་བྱས་ན་ཨ་ཡུཤ་དང་ཟུང་འབྲེལ་ཐོག་ནས་བྱས་སྨན་རྩིས་ཁང་གིས་འདི་ཐོག་ལ་ད་དཔལ་ལྡན་ཚོགས་གཙོ་རི་སར་ཆི་བྱས་ནས་བྱས་སྨན་འདི་འདྲའི་ཐོག་ལ་ཉམས་ཞིབ་བྱེད་དགོས་རེད་ལ་གོ་ཐོས་བྱུང་སོང་། འདི་གི་གནས་སྟངས་ག་འདྲས་ཆགས་ཡོད་ན། འདིའི་སྨན་དེ་འདྲ་བཏོན་ཡས་དེ་འདྲ་བྱུང་ཡོད་རེད་པས། གཞུང་གི་བཀའ་འཁྲོལ་རག་པ་སྨན་དེ་འདྲ་བཏོན་ཡས་བྱུང་ཡོད་མེད་སྐོར་ལ་དེ་ནས་དཔལ་ལྡན་བཀའ་བློན་མཆོག་ནས་བྱས་ལན་འདེབས་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ནས་སྨན་རྩིས་ཁང་གིས་འདི་སྐོར་ལ་ཉམས་ཞིབ་དེ་འདྲ་གནང་བཞག་ཡ་དེ་འདྲ་ཡོད་རེད་པས། སྨན་འདི་དང་འདི་བཟོས་པའི་ཕན་ཐོགས་ཡོང་གི་དེ་འདྲ་ཡོད་པ་འདྲ་བོ་ཞིག་ན་གྲོས་ཚོགས་འདི་བརྒྱུད་ནས་བྱས་སྙན་སྒྲོན་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་དང་གཅིག་མཚུངས་ཀྱིས་ད་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་བྱས། སྨན་ཞབས་གསར་བསྐོས་གནང་ཡ་དེ་འདྲའི་འཕྲལ་སེལ་རིང་ལ་བསྐོ་ཡ་དེ་འདྲ་བྱུང་ཡོད་རེད། འདི་གིས་ས་གནས་ཁག་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་སོང་། སྨན་ཞབས་ཉུང་བ་དེ་ཚོ་ལ། འདི་འདྲ་ཡིན་དུས་འདི་ཡང་ད་ལྟ་ཆ་འདྲ་བོ་བྱས་ན་ཆེ་དུས་འདི་འདྲ་གནང་ཡོད་ས་རེད། ད་ད་ལྟ་གི་རྒྱ་གར་ནང་ལ་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་བཀུར་འོས་སྤྱི་འཐུས་མཆོག་སྐར་མ་1་ཞུ་རོགས་གནང་། སྐར་མ་2་ལྷག་ཡོད། དེ་རིང་སྟོང་པའི་དུས་ཚོད་ཞུ་མཁན་ཅིག་བྱུང་སོང་། སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་སྐབས་16་པའི་ད་གྲོས་ཚོགས་ཨ་ནི་ཚོགས་འདུ་མཐའ་མ་དེ་དམིགས་བསལ་གྱི་སྟོང་པའི་དུས་ཚོད་གནང་བ་གསོལ་རས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ད་རེས་དེ་གོ་སྐབས་ལེན་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོའི་བོད་པའི་གཞོན་སྐྱེས་ད་ང་རང་ཚོ་མ་འོངས་པའི་སོན་རྩ་ཡིན་ཞུ་གི་ཡོད་རེད། ཁོང་ཚོ་ངོས་ལེན་དང་ཅིག་ཐུགས་རྗེ་ཆེ་ཞུ་ཡག་གི་གོ་སྐབས་ཅིག་ལེན་ཡོད། ད་ང་རང་ཚོའི་གཞོན་སྐྱེས་ད་བོད་ཕྱི་ནང་གཉིས་ལ་ཡོད་པ་ཚང་མ་ལ་དངོས་གནས་ཧ་ལས་ཡག་ང་ཚོ་སྤོབས་པ་གནང་དགོས་ཡག་གི་གཞོན་སྐྱེས་ཅིག་འདུག་བསམ་གྱི་འདུག་ཁོ་རང་ཚོའི་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་བོད་པའི་རྩ་དོན་ཅིག་གོང་ས་མཆོག་གི་ད་དགོངས་དོན་སྒྲུབ་ཡག་ད་བོད་མི་ས་ཡ་དྲུག་ཨ་ནི་ག་ཤུ་རུ་སྐུ་ལུས་མེར་སྲེག་བཏང་གནང་མཁན་ཚོའི་གི་རེ་བ་བསྐྱོན་པ་དེ་ཚོ་ལ་དངོས་གནས་ཁོ་རང་ཚོས་ཧུར་ཐག་འབད་ཐག་གནང་གི་འདུག་ཨ་ནི་ག་ཤུ་རེད། ད་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ད་དེ་ཐག་ཉེ་པོ་དེ་བཞུགས་སྒར་རྡ་རམ་ས་ལ་ཆ་བཞག་པ་ཡིན་ན་དེའི་ནང་ལ་ཨ་ནི་ད་གཞོན་སྐྱེས་གྲོགས་པོ་རུ་ཁག་ཞུ་ཡ་ཁོང་ཚོའི་གི་མི་གླིང་སྐོར་གྱི་ཕེབས་ལམ་དེ་ཚོ་གཙང་མ་བཟོས་མཛེས་པོ་བཟོས་ཨ་ནི་བགྲེས་པོ་ཚོ་ལ་ཕྱག་རོགས་ཞུ་ཡ་དངོས་གནས་རྗེས་སུ་ཡི་རངས་ཡོད། ད་ཤེས་ཡོན་གྱི་ཐོག་ལ་ཆ་བཞག་པ་ཡིན་ན་ད་ང་རང་ཚོའི་གཞོན་སྐྱེས་བརྒྱ་ཕྲག་མང་པོ་དངོས་གནས་ཤེས་ཡོན་གྱི་ཐོག་ནས་མཁས་དབང་མཁས་རླབས་ད་སྨན་དཔྱད་པ་སྤྱི་འཐུས་ལ་སོགས་པ་ད་མང་པོ་ཅིག་ཡོད་རེད། ཁོང་ཚོའི་ང་རང་ཚོའི་གི་གཟི་བརྗིད་དང་སྤོབས་པ་བྱེད་གནང་ཡ་ཅིག་རེད་བསམ་གྱི་འདུག་ད་ཆབ་སྲིད་ཆ་བཞག་པ་ཡིན་ན་གཞོན་སྐྱེས་ཚོ་དངོས་གནས་དྲང་གནས་ད་ད་ལྟ་བར་དུ་ལས་འགུལ་རྐང་ཅིག་གདོང་ལེན་ཐོན་ནས་དཔེ་ངན་འགོ་ཁྲིད་མཁན་ཚོ་གཞོན་སྐྱེས་ཚོས་འཚོལ་གྱི་འདུག་ནུས་ཤུགས་ཀྱིས་གནང་ཐུབ་ཀྱི་འདུག་ད་བྱང་ཨ་མི་རི་ཀ་ཆ་བཞག་པ་ཡིན་ན་དངོས་གནས་བྱང་ཨ་མི་རི་ཀ་གཞོན་སྐྱེས་ཚོ་ལ་ང་སྤོབས་པ་ཡོད། དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་གྱི་ཐོག་ནས་ང་མིང་འདོན་ཞུ་ཆོག་པ་བྱས། གཞོན་སྐྱེས་ད་བོ་སི་ཊོན་ནས་ཨོ་ལུ་ཊི་བེཊ་ཞུ་ཡག་དེ་གི་ད་ད་ལྟ་ཉེ་ཆར་ཊཕ་ཊི་ཡུ་ནི་ཝར་སི་ཊི་གི་ནང་ལ་ཨ་ནི་རྒྱ་མིའི་གི་ད་ག་ཞུ་རེད་ལས་བྱ་ཀོན་ཕིའུ་ཤི་ཡས་དཔལ་ལྡན་ཚོགས་གཙོ་མཆོག་ཨིན་སི་ཊི་ཊུ་ཤན་ཨིན་སི་ཊི་ཊུ་ཊི་ཡ་ལས་བྱ་དེ་སྒོ་བརྒྱབ་ཐུབ་པ་རེད། དེ་ལ་ཁོ་རང་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་པའི་ཐོག་ནས་ཨ་ནི་མི་བོ་སི་ཊོན་མི་མང་གིས་དེ་མཉམ་དུ་མཉམ་ཞུགས་གནང་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་འདི་སོང་ཙང་གྲོས་ཚོགས་ར་བ་འདིའི་ནང་ལ་ང་རང་ཚོ་དངོས་གནས་གཞོན་སྐྱེས་ཚོ་ལ་ངོས་ལེན་གནང་བསྔགས་བརྗོད་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་འདི་སོང་ཙང་ད་རེས་དེ་གྲོས་ཚོགས་ར་བ་འདིའི་ཐོག་ནས་ཨ་ནི་གཞོན་སྐྱེས་བོད་ཕྱི་ནང་གཉིས་ཡོད་པ་ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཨ་ནི་ད་འདི་དང་ཆབས་ཅིག་ད་ང་རང་འགན་འཁྱེར་བའི་ཐོག་ནས་ད་གྲོས་ཚོགས་ར་བ་འདིའི་གི་འཐུས་མི་ད་བོད་མི་མང་སྤྱི་འཐུས་ཚང་མ་ལོ་ལ་ང་ག་རེ་འབོད་སྐུལ་ཞུ་འདོད་འདུག་བྱས་ན། ད་ཅི་དངོས་གནས་རྣམ་པ་ཚོས་འདིའི་ནང་གི་བགྲོ་གླེང་གནང་གི་ཡོད་ནའི་རེད། ཕྱི་ལོགས་ལ་འགོ་ཁྲིད་ཀྱི་ཡོད་ནའི་རེད། དངོས་གནས་བཟང་སྤྱོད་དང་འགན་འཁྱེར་བའི་ཐོག་ནས་གནང་ཡ་འདི་དཔེ་མ་སྲིད་ང་ཚོའི་འགན་ཅིག་ཆགས་བསྡད་ཡོད་རེད། འདི་གནང་རོགས་གནང་། གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ང་ཚོའི་གི་གཟི་བརྗིད་རེད། ང་ཚོའི་ག་ཞུ་རེད། ཅིག་བཟང་སྤྱོད་འདི་གནང་དགོས་འདུག་འདི་ཞུ་འདོད་བྱུང་། མཐའ་དོན་དེར་ད་རྒྱལ་སྤྱིའི་མི་མང་ལ་ང་ག་རེ་འབོད་སྐུལ་ཞུ་འདོད་བྱུང་ཟེར་ན། ད་ང་རང་ཚོ་མི་མང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་ད་ཆོལ་ཁ་དབྱེ་བ་མེད་པ་ཕར་ཚུར་ཕྱོགས་མ་ཕྱིན་པའི་ཐོག་ནས་ཨ་ནི་ཅིག་བོད་པའི་རྩ་དོན་ཐོག་ལ་འབད་བརྩོན་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་ང་རང་ཚང་མ་ལོ་བོད་གངས་ཅན་པའི་མི་རིགས་ཅིག་ཆགས་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་མང་པོ་ཅིག་ཆོལ་ཁ་དང་དེ་འདྲའི་འཁྲུག་ཐེབས་དུས་གང་ན་རྒྱ་མིས་ཀྱི་དགོས་ཡ་དེ་ཆགས་ཀྱི་འདུག་དེ་སོང་ཙང་དེ་མ་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུ་གི་ཡོད། ད་མཐའ་དོན་དེ་ད་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དངོས་གནས་སོ་སོའི་དགོངས་གཞི་སྒྲུབ་ཡག་གི་དམ་བཅའ་དང་ཆོད་སེམས་བརྟན་པོ་ཡོད། དེ་ཞུས་པའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་དངོས་གནས་སྐུ་ཚེ་ཞབས་པད་བརྟན་པ་དང་དགོངས་དོན་འགྲུབ་པའི་སྨོན་འདུན་ཡོད། ཐུགས་རྗེ་གནང་། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས་མུ་མཐུད་གསུང་རོགས་གནང་། སྐར་མ་2་ལྷག་ཡོད། དཔལ་ཚོགས་མཆོག་ད་ལྟ་འཕྲོས་ཀྱི་འདི་ནང་ནས་ད་སྨན་ཞབས་འཕྲལ་སེལ་བསྐོས་བཞག་རྒྱུ་དེ་འདྲའི་ཕྱིར་བསྡུ་དེ་འདྲ་ཞིག་གནང་ཡོད་ས་རེད། ད་འདི་ད་ལྟ་ཡང་རྒྱ་གར་ནང་ཏོག་དབྱིབས་གཉན་རིམས་འདི་ད་ཛ་དྲག་ཆེར་འགྲོ་བསྡད་ཀྱི་ཡོད་དུས། འདི་ལྟ་བུ་དེ་འདྲའི་སྨན་ཞབས་དེ་འདྲའི་ད་ས་གནས་ཁག་དེ་འདྲའི་ཆུང་བ་དེ་འདྲའི་ལ་ཡང་སྨན་ཞབས་མེད་པའི་དཀའ་ངལ་འཕྲད་བསྡད་མཁན་ཚོ་ལ་འདི་འདྲ་ཞིག་གནས་སྐབས་རིང་ལ་བསྐོས་ཐུབ་ན་ཡག་པོ་ཡོང་ས་རེད། འདི་དང་གཅིག་མཚུངས་ཀྱི་ད་ད་ལྟ་ཏོག་དབྱིབས་གཉན་རིམས་ལ་སྔོན་འགོག་ཚུལ་དུ་སྨན་རྩིས་ཁང་གིས་སྨན་གནང་བསྡད་འདི་ད་ན་ནིང་ལོ་གནང་རེད། ད་ལོ་ཡང་འདི་འདྲ་ཞིག་གནང་ཐུབ་ན་ཡག་པོ་ཡོང་ས་རེད། དེ་མ་ཟད་པའི་སྨན་རྩིས་ཁང་གིས་སློབ་གྲྭ་ནང་ལ་ད་སྤུ་གུ་ཚོ་ལ་འདི་ལྟ་བུ་གི་ལུས་སེམས་གསོ་བྱེད་ཀྱི་སྨན་གནང་ཐུབ་པ་འདྲ་བོ་ཞིག་ན་ཕན་ཐོགས་ཆེན་པོ་ཡོང་ས། གང་ཡིན་ཟེར་ན་ད་ཉེ་ཆར་ཚེས་15་ནས་བྱས་སློབ་གྲྭ་ནང་ལ་འདི་འདྲ་བྱས་ནས་འགོ་འཛུགས་གནང་ཡོད་དུས། སློབ་གྲྭ་སྤུ་གུ་ཚོ་ལ་ཡང་གསོ་བ་རིག་པ་དང་མཐུན་པའི་འདི་འདྲ་ཞིག་གནང་ཐུབ་པ་འདྲ་བོ་ཞིག་ན་ཕན་ཐོགས་ཆེན་པོ་ཡོང་ས་རེད། འདི་གཅིག་ཞུ་འདོད་བྱུང་། འདི་དང་འབྲེལ་བའི་དེ་ནས་ད་སློབ་གྲྭ་ཁག་མང་དག་ཞིག་ནང་ལ་ཁོ་སྨན་ཞབས་ཡོད་རེད། སྨན་ཞབས་མེད་པའི་སློབ་གྲྭ་ཁག་མང་དག་ཞིག་ཡོད་དུས། འདི་ནང་ལ་དེ་ནས་འདི་འདྲ་བྱས་ནས་ས་གནས་ད་ཁོ་སྨན་ཁང་དང་འབྲེལ་བ་བྱས་ནས་བྱས་སྨན་ཞབས་འདི་འདྲའི་ཁོ་བདུན་ཕྲག་གཅིག་ལ་ཚར་གཉིས་གཉིས་ཕེབས་ནས་བྱས་ལུས་སེམས་དང་འདི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་དེ་འདྲ་བྱས་ནས་ལམ་སྟོན་བཀའ་སློབ་གནང་ཐུབ་པ་འདྲ་བོ་ཞིག་ན་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ནས་འབོད་སྐུལ་ཞུ་ཡས་གཅིག་ལ་ད་ས་གནས་ཁག་མང་པོ་ཞིག་ལ་ད་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་མཐུན་རྐྱེན་བཀའ་དྲིན་འོག་ལ་ང་ཚོ་སྨན་ཁབ་དེ་ད་བཙན་བྱོལ་བ་ཚང་མ་ལ་དེ་འདྲ་བྱས་ནས་བརྒྱབ་བསྡད་ཀྱི་ཡོད་དུས། དེ་ནས་ས་གནས་ཁ་ཤས་ལ་སྨན་ཁང་ནང་ལ་དེ་འདྲ་བྱས་ནས་སྨན་ཁབ་རྒྱག་ཆོག་གི་བཀའ་འཁྲོལ་རག་སྟེ་ས་གནས་ད་འབྲེལ་ཡོད་ཀྱི་ཁོ་རང་ཚོ་གི་འབྲེལ་ལམ་སྟེང་ནས་བྱུང་ཡོད་དུས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་དང་གཅིག་མཚུངས་ཀྱི་ས་གནས་འགོ་འཛིན་ཁག་མང་དག་ཅིག་གིས་ལོ་ན་60་གི་ཡན་འདབ་ལ་ས་གནས་ཁོ་རང་ནང་ལ་སྨན་ཁང་འབྲེལ་བ་བྱས་ནས་བྱས་སྨན་ཁང་ལ་འགྲོ་མི་དགོས་པའི་ཐོག་ནས་ས་གནས་ལ་བརྒྱབ་ཐུབ་པ་དེ་འདྲ་བྱུང་ཤག་དེ་ཚོ་ལ་བསྔགས་བརྗོད་ཞུ་ཡས་དང་། སླད་ཕྱིན་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་བྱས་ད་ས་གནས་འགོ་འཛིན་ལ་ཁོ་ཚོ་གི་ཐབས་ལམ་ག་འདྲ་ཞིག་གནང་བ་གཞིར་བཟུང་གིས་ས་གནས་ཚང་མ་ལ་གང་ཅིའི་སྨན་ཁབ་རྒྱག་ས་གི་བསྟི་གནས་མེད་པ་འདྲ་བོ་བྱས་ན་ཁོ་ཚོ་ལ་འབྲེལ་བ་བྱས་ནས་ས་གནས་ལ་དེ་འདྲ་བྱས་ནས་བརྒྱབ་ཐུབ་པ་འདྲ་བོ་བྱས་ན། དངོས་གནས་ཀྱི་ད་ཁོ་ན་ཚ་དེང་སང་ཛ་དྲག་ཆགས་བསྡད་ཡོད་དུས་ན་ཚ་མ་འགོས་ཡས་དང་གང་ས་ཅི་ཐད་ཐོག་ནས་བྱས་ཕན་ཐོགས་ཆེན་པོ་ཡོང་ས་རེད། འདི་སྐོར་ལ་འདི་འདྲ་བྱས་ནས་ལམ་སྟོན་བཀའ་སློབ་གྲོས་བསྡུར་བྱས་ནས་བྱས་ཁོང་རྣམ་པ་ཉམས་མྱོང་གཞིགས་པས་འདི་ནས་འདི་འདྲ་བྱས་ནས་ས་གནས་འགོ་འཛིན་ཚོ་ལ་ཁོང་རྣམ་པ་གི་འབྲེལ་བ་གནང་སྟངས་ཐོག་ནས་བྱས་འདི་འདྲ་ཞིག་གནང་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཆེན་པོ་ཡོང་ས་རེད། ད་དུས་ཚོད་མང་པོ་མི་འདུག་མགྱོགས་པོ་མགྱོགས་པོ་ལབ་དགོས་ཆགས་འདུག་དེ་དང་གཅིག་མཚུངས་ཀྱིས་དེ་ནས་ཉེ་ཆར་ལོ་གཅིག་སྔོན་གཉིས་སྔོན་ལ། དེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གིས་དཔེ་ཁྲིད་དགེ་རྒན་རྣམས་ལ་འདི་འདྲ་བྱས་ནས་བདེ་ལེགས་སྨན་ཁང་ཟུང་འབྲེལ་ཐོག་ནས་བྱས། དེ་ནས་བརྟག་དཔྱད་འདི་འདྲ་གནང་ནས་བྱས་འདི་འདྲ་ཞིག་ཕྱག་ལས་ཧ་ལས་ཡག་པོ་དང་གྲུབ་འབྲས་ཡག་པོ་ཐོན་བསྡད་ཡོད་རེད། མུ་མཐུད་ནས་འདི་ལྟ་བུར་དཔེ་ཁྲིད་དགེ་རྒན་དེ་ང་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་འདུག་འདི་འདྲའི་ལ་ཡང་འདི་འདྲ་བྱས་ནས་བརྟག་དཔྱད་གནང་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཆེན་པོ་ཡོང་ས་རེད། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་ནས་ཝུ་ཧན་ནད་ཡམས་ཀྱི་སྐབས་འདིར་ཨ་ནི་བཀའ་ཤག་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་རེད། ས་གནས་སྨན་ཁང་གི་སྨན་པ་སྨན་ཞབས་རྣམས་ཀྱི་ཕྱག་ལས་གནང་ཕྱོགས་ཐད། ད་ག་ནང་བཞིན་སྨན་བཅོས་ལྟ་སྐྱོང་ལས་གཞི་ཚགས་ཚུད་རུ་འགྲོ་གི་ཡོད་པ་དང་། ཨ་ནི་ལྷག་པར་དུ་མཆིན་ནད་དུག་ཐབས་ཀྱི་སྨན་མང་པོ་ཅིག་ལ་རིན་མེད་ཀྱི་ཐོག་ལ་བགོ་འགྲེམས་གནང་བཞག་ཡོད་པ། ད་ག་ནང་བཞིན་གསོ་བ་རིག་པའི་གི་ལུས་ཟུངས་གསོ་སྨན་གྱི་སྨན་དེ་ད་སྤྱི་ཡོངས་ཀྱི་ལུས་ཟུངས་གསོ་ཡ་ཙམ་མ་ཟད། ང་རང་ཚོ་གི་ཨ་ནི་རྩ་ཆེ་བའི་རིག་གཞུང་དེ་ཡང་དེ་གི་བརྒྱུད་ནས་གསོ་བསྡད་ཀྱི་ཡོད་པའི་གི་དེ་འདྲའི་གི་ཐད་ལ་ཆེ་བསྟོད། དེ་ག་ནང་བཞིན་ཚོགས་སྡེ་ཁག་དང་སྒྲིག་འཛུགས་དང་ས་གནས་མི་མང་གི་ཆེད་ལ་རྒྱབ་སྐྱོར་གནང་བཞིན་ཚང་མ་ལ་ཨ་ནི་བསྔགས་བརྗོད་གནང་སོང་། བསྔགས་བརྗོད་གནང་སོང་། དེ་ལ་ཨ་ནི་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་མ་འོངས་པ་ལ་ཨ་ནི་ཅིག་ད་འདི་ལྟ་བུ་གི་ནད་ཡམས་རེད། དེ་ག་ནང་བཞིན་སྤྱི་བཏང་གི་ཨ་ནི་གྲ་སྒྲིག་བྱེད་ཕྱོགས་རེད། དེ་ཚོ་གི་ཐོག་ལ་ཨ་ནི་འཆར་གཞི་དེ་ཚོ་དགོས་ཡ་གི་ལམ་སྟོན་བཅས་གནང་སོང་། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ་ཤག་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱིས་ད་ག་ནང་བཞིན་སེམས་ལ་བཞག་པའི་ཐོག་ནས། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པས་གཟིགས་པ་ཡིན་ན་ཛ་དྲག་ནད་ཡམས་དང་འབྲེལ་བའི་ལས་གཞི་ལ་འདིའི་རྩིས་འགོ་འདི་གི་ནང་ལོགས་ལ་ཚུད་བསྡད་པའི་གི་གནས་སྟངས་ཅིག་རེད། ཛ་དྲག་ནད་ཡམས་ད་ལྟ་ང་ཚོའི་ད་ལྟའི་གི་གནས་བབ་ལ་ཀོ་བིད་19་དེ་ཆགས་བསྡད་ཡོད་རེད། ད་འདི་གི་རྗེས་ལ་ཛ་དྲག་ནད་ཡམས་ག་རེ་སླེབས་འགྲོ་ཡོད་མེད་རྟོགས་ཐུབ་ཀྱི་མ་རེད། ཤེས་ཐུབ་ཀྱི་མ་རེད། བྱས་ཙང་ཡིན་པ་འདི་ལ་སྤོ་དངུལ་བཞག་དགོས་ཡ་འདི་ དེ་དང་དེ་ལྟ་བུ་གི་ཨ་ནི་ལས་གཞི་དང་དེ་འདྲའི་གི་ཆེད་དུ་འཆར་གཞི་གི་ཆེད་དུ་འདུག་བྱས་ནས་བཞག་བཞག་པ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་ནས། བོད་རིགས་རྩེད་འགྲན་ཚོགས་པ་དང་འབྲེལ་བའི་ལས་གཞིའི་གི་འོག་ནས་ཨ་ནི་ད་ལྟ་དགོངས་ཚུལ་དང་ཨ་ནི་དོགས་འདྲི་ཁག་ཁ་ཤས་ཤིག་གནང་སོང་། ཨ་ནི་ད་ལྟ་འདིའི་གི་ཐད་ལ་ཞུས་པ་ཡིན་ན་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། འདི་དེ་སྔ་90 ཕལ་ཆེར་95 96དེ་བ་གཅིག་ནས། 97 98དེ་བ་གཅིག་ནས་འགོ་བཙུགས་ཡིན་ས་ཡོད། དེ་འགོ་བཙུགས་བྱས། ཨ་ནི་ལས་ཁུངས་འདི་ཡ་གི་རྡ་སྟེང་བོད་ཁྱིམ་ལ་ཡོད་བསྡད་པའི་གི་ཐོག་ནས་འདུག་བྱས་ནས། གཙོ་བོ་དེ་ལ་དང་པོ་དེ་ལ་ང་ཚོ་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་དེ་ཚོ་གོ་སྒྲིག་ཞུ་ཡ་དང་དེ་འདྲའི་གི་ཐོག་ལ་ཕྱག་ལས་གནང་འདུག་བྱས་ནས་ཕྱག་ལས་གནང་ཡོད་རེད། ཨ་ནི་ཕྱིས་སུ་ད་ད་ལྟ། ཕལ་ཆེར་2017 18དེ་བ་ནས་ཨ་ནི་ཅིག་ཏོག་ཙམ་ཞིག་དཔལ་འབྱོར་གྱི་སྐུ་ངལ་འཕྲད་ཀྱི་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཡ་གི་ལས་ཁུངས་དེ་མར་ཅིག་སྤོ་དགོས་ཀྱི་འདུག་ལབ་ཕྱིན་ཁོ་རང་ཚོ་གི་ལས་ཀ་བྱེད་མཁན་ཁོ་རང་ཚོ་གི་འདུག་ཟེར་ནས་ཡང་ཞུས་བསྡད་པ་རེད། ཨ་ནི་དེ་ལ་བོད་མིའི་སྒྲིག་འཛུགས་ཀྱིས་དེའི་ཐོག་ལ་མཐུན་འགྱུར་གནང་ཐུབ་ན་ཟེར་ནས་དེ་འདྲས་ཡང་སེ་ཡང་སེ་ཞུས་བསྡད་པའི་གི་གནས་སྟངས་ཅིག་རེད། དེ་འདྲའི་གནས་སྟངས་གཅིག་གི་ནང་ལོགས་ནས་དེ་སྔ་འདིའི་ཚོགས་ཆུང་འདི་གི་ཚོགས་གཙོ་འདི་ཨ་ནི་ཤེས་རིག་དྲུང་ཆེ་གི་འདུག་བྱས་ནས་ཚོགས་ཆུང་འདི་གི་ཚོགས་གཙོ་གནང་གི་ཡོད་ས་རེད། Tibetan National Sports Association ལབ་བྱས་ནས་བོད་རིགས་རྩེད་འགྲན་ཚོགས་པ་ལབ་བྱས་ནས་དེའི་ཐ་སྙད་དེ་དེ་རེད་ཤག་ཡིན་པ་ཡིན་ན་ད་རིང་བཀའ་ཤག་གི་ཐོག་ནས་འདི་ཡར་ཏོག་ཙམ་ཅིག་གོ་གནས་མ་སོང་ན་མཐོང་མ་སོང་ན་ཡར་སྤར་ཡག་གི་ཆེད་དུ་ད་འདི། རྩེད་འགྲན་དང་དེ་འདྲའི་རིགས་འདི་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་བྱས་ཙང་འཕྲོད་བསྟེན་བཀའ་བློན་དེའི་གི་ཨ་ནི་ཚོགས་གཙོ་བྱས་གནང་ལབ་བྱས་ནས་བཀའ་ཕེབས་པ་རེད། བཀའ་ཤག་གི་ཐོག་ནས་ཨ་ནི་ལགས་སོ་ཞུས་པའི་ཐོག་ནས་དེའི་གི་ནང་ལོགས་ལ་འགན་འདུག་བྱས་ནས་ལེན་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ཚོགས་ཆུང་ཁོ་རང་གི་ཨ་ནི་རྒྱུན་ལས་དང་ཚོགས་ཆུང་ཁོ་རང་གི་འགན་འཛིན་དང་དེ་ཚོ་འཕོ་འགྱུར་འགྲོ་ཡོང་དུས་སྒང་ལ་ད་ཁོང་རྣམ་པ་ཡ་རིགས་གཅིག་ཡ་ནི་ཡ་རྡ་སྟེང་སྡེ་བ་བར་དུ་ཡར་འགྲོ་ཡ་དང་ཡ་གི་བསྡད་ཡ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཡིན་མིན་མི་ཤེས་ཏེ། དོན་སྙིང་ད་མ་གངས་སྐྱིད་ནང་ལོགས་ལ་དེ་བ་ལ་ཅིག་ས་ཁུལ་ཟེར་ན་རེད། ལས་ཁུངས་ཀྱི་ཨ་ནི་འདུག་ཅིང་མཐུན་འགྱུར་གནང་རོགས་བྱེད་ཟེར་ནས་རབ་དང་རིམ་པ་ཞུས་བསྡད་པ་རེད། དེ་ཞུས་ཡོང་དུས་ག་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ཁང་པ་ཟུར་གཏོང་ཡོད་བསྡད་པ་དེའི་ནང་ལོགས་ལ་གསོ་བ་རིག་པའི་ལྷན་ཚོགས་ཡར་སྤོས་བྱས་ཁོང་རྣམ་པ་ལ་ལས་ཁུངས་གསར་པ་ཅིག་འདུག་བྱས་ནས་མཁོ་སྒྲུབ་ཞུས། དེའི་ས་ཆ་སྟོང་པ་ཐོན་རྒྱུ་དེའི་ནང་ལོགས་ལ་ཨ་ནི་རྩེད་འགྲན་ཚོགས་པ་གི་ལས་ཁུངས་འདུག་བྱས་ནས་འཕྲལ་སེལ་འདུག་བྱས་ནས་འཕྲལ་སེལ་ཟེར་ན་རེད། ལས་ཁུངས་འདུག་བྱས་ནས་གཡར་བཞག་པའི་གི་གནས་སྟངས་འདུག་ཆགས་བསྡད་ཡོད་རེད། དེའི་ལས་ཁུངས་སྒོ་འབྱེད་བྱས་པའི་གི་ཉིན་མོ་ལ་སྐུ་ངོ་སྲིད་སྐྱོང་ཕེབས་པ་རེད། ཨ་ནི་དེ་ད་ལྟ་རང་ཉིད་དེའི་སྐབས་ལ་བཅར་བ་ཡིན། ཨ་ནི་དེ་དུས་ཕལ་ཆེར་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གནས་ཚུལ་ཨ་ནི་གཟིགས་ཡིན་པ་ཡིན་ན་དེའི་གི་གནས་ཚུལ་འདུག་བྱས་ནས་གཟིགས་པ་རེད། བོད་རིགས་རྩེད་འགྲན་ཚོགས་པ་འདི་བོད་རིགས་རྩེད་འགྲན་ཚོགས་པ་འདི་ཁོ་རང་དབང་ཅན་གྱི་སྡེ་ཚན་རང་རེད། ད་ཡིན་པ་ནི་འདི་གི་འབྲེལ་བ་འདི་ང་རང་ཚོའི་གི་བོད་པ་ལ་ཐད་ཀར་ཡོད་བསྡད་པ་གཅིག་བྱས། ལྷག་པར་དུ་རྩེད་འགྲན་གྱི་བརྒྱུད་ནས་འཕྲོད་བསྟེན་ལ་ཐད་ཀར་འབྲེལ་བ་ཡོད་བསྡད་པ། དེའི་གི་ནང་ལོགས་ལ་གཞོན་སྐྱེས་ལ་འབྲེལ་བ་ཡོད་བསྡད་པ། གཞོན་སྐྱེས་ཀྱི་ཡང་དེ་ནི་ཕར་གཏུགས་བྱས་ནས་ཨ་ནི་མྱོས་རྫས་ངན་གོམས་དང་དེ་འདྲ་ལ་སོགས་པ་མང་པོ་ཅིག་ལ་འབྲེལ་བ་ཆགས་ཡོང་དུས་སྒང་ལ་དེ་འདྲའི་གི་ཐོག་ནས་ད་འཕྲོད་བསྟེན་ཅིག་བ་སྤུ་ཅིག་དང་མཚམས་ཤོར་འདྲ་བོ་ཅིག་རེད་ཤག་ཞུས་པའི་ཐོག་ནས་ད་ད་གིན་གོང་དུ་ངས་ཞུ་བསྡད་པ་ནང་བཞིན་ལས་དོན་ཆེ་ཕྲ་ཆུང་གསུམ་ང་ཚོ་སྤྱི་ལ་སྨན་པ་བྱས་ན་ད་ཚང་མས་མཉམ་རུབ་ཐོག་ནས་ང་དང་ཁྱོད་ཟེར་ནས་བདག་འཛིན་མ་བྱས་པའི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་རེད་བསྡད་ཤག་ལབ་བྱས་ནས་དེ་འདྲའི་གི་ལྟ་གྲུབ་ཅིག་དང་བསམ་བློ་གི་ཐོག་ནས་མཐུན་འགྱུར་རྒྱག་བཞག་པ་ཆགས་བསྡད་ཡོད་རེད། ཨ་ནི་ཁང་པ་འདི་ནི་གཡར་པོ་རང་རེད། དེ་གཅིག་བྱས། ཨ་ནི་ད་གིན་གོང་དུ་གསུངས་པ་ནང་བཞིན་རེད། རྩ་བའི་ཐོག་མ་འདི་འགོ་བཙུགས་ཡོང་དུས་སྒང་ལ་འདི་སོ་སོ་གི་རྐང་པ་ཐོག་ལ་ལངས་ཐུབ་པ་དང་སོ་སོ་གི་འཚོ་ཐུབ་ཡ་འདི་ང་ཚོའི་ལས་དོན་ཇི་འདྲ་ཅིག་ཡིན་པ་ན་འདི་ཚང་མ་ལ་ང་ཚོ་ལས་འཆར་འདི་ཚོ་ད་ཅིག་བསམ་གི་ཡོད་རེད། ཚོགས་པ་བཙུགས་ཡོང་དུས་སྒང་ལ་སོ་སོ་འཚོ་ཐུབ་ཡ་དེ་འདྲའི་གི་བསམ་གི་ཡོད་རེད། འཆར་གཞི་སྒྲིག་གི་ཡོད་རེད། ཡིན་པ་ཡིན་ན་ཁོ་འཆར་གཞི་སྒྲིག་པ་ལྟར་བསམ་པ་ལྟར་ཡང་འགྲུབ་མ་འགྲུབ་གི་འགག་རྐྱེན་དང་རྒྱུ་རྐྱེན་དང་མང་པོ་ཅིག་ཐུག་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དོན་སྙིང་ད་ལྟའི་ཆ་ལ་བོད་རིགས་རྩེད་འགྲན་ཚོགས་པ་འདི་སོ་སོ་རང་ཉིད་ཀྱིས་འཚོ་ཐུབ་པའི་ཆེད་དང་སོ་སོ་རང་ཉིད་རྐང་པ་སྒང་ལ་ལངས་བྱས་འགྲོ་གྲོན་ཆ་ཚང་བཏང་ཐུབ་པའི་དེ་འདྲའི་གི་གནས་བབ་ཅིག་ཡོད་ས་མ་རེད། དེ་མེད་ཡོང་དུས་སྒང་ལ་ད་བཀའ་ཤག་ལ་ཞུས་བསྡད་པ་ནི་བཀའ་ཤག་གིས་འདུག་སེ་བྱས་ནས་རྒྱབ་གཉེར་གནང་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་མིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་རེད། ཁོང་ཚོ་འཚོ་ཐུབ་དགོས་ཡ་དང་མ་འོངས་པ་སོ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 ་རྐང་པ་ཐོག་ལ་ལངས་ཐུབ་དགོས་ཡ་དེ་དེ་དུས་ཡིན་པ་ཡིན་ན་དེ་ལངས་བསྡད་མཁན་འདི་གས་ཞུས་པ་ཡིན། ད་ལྟ་ཡིན་པ་ཡིན་ན་ད་ག་རང་ཞུས་བསྡད་ཀྱི་ཡོད་ཟེར་འདི་གཅིག་ཞུ་ཡ་ཡིན། དེ་མ་ཡིན་པའི་དེ་སྔ་འཕྲོད་བསྟེན་ནས་མ་ད་ཅིག་འདི་མེད་འགོ་ཚིག་འདི་གསུང་རྒྱུ་འདི་ཅིག་དག་སེལ་བྱས་དེ་འདྲ་མེད། དེ་ནི་མ་སྔས་མ་འཕྲོད་བསྟེན་གྱི་དེ་ལ་འདི་མ་རེད། TCHRD མ་རེད། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་འདི་མ་རེད། The Tibet Fund རེད། བོད་ཀྱི་ཐེབས་རྩ་རེད། དེའི་ལས་ཁུངས་དེ་ཨ་ནི་ང་ཚོ་ད་རྒྱ་སྐྱེད་བྱེད་དགོས་འདུག་ག་ལ་ཨ་ནི་སྐུ་མཁྱེན་ད་ཕར་སྤོས་རོགས་བྱེད་ད་ཟེར་ན་དེ་ཞུས་པ་གི་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ནས། ཕལ་ཆེར་དེའི་གི་འགྲེལ་བརྗོད་འདི་གམ་ཞུས་པ་ཡིན་ན། འཐུས་པ་ཡོད་བསམ་འདུག་འདི་རྗེས་ལ་རྩིས་འགོ་12ཐོག་ལ་ཆུ་དང་གཙང་སྤྲོད་ཀྱི་ལས་གཞི་འདི་རེད། དེའི་གི་ནང་ལོགས་ལ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་དེ་སྔ་ཀྲུའུ་ཀྲིང་གིས་ཨ་ནི་ཤར་ཁུལ་ལ་ཕྱོགས་ཕེབས་གནང་བ་རེད། དེ་ཕེབས་བྱས་ནས་གྲོས་ཚོགས་ནང་ལོགས་ལ་འདུག་སེ་གསུངས་གནང་བ་རེད། ད་ག་ནང་བཞིན་དེ་རང་ཉིད་ཡིན་པ་ཡིན་ན་དེའི་རྗེས་ཀྱི་ཕྱི་ཟླ་11ནང་ལོགས་རང་ལ་དེའི་ཁུལ་ལ་ཤར་དང་ནུབ་ཕྱོགས་གཉིས་ཀ་ལ་འདུག་སེ་བྱས་ནས་ས་ཁག་17ཙམ་ཅིག་ལ་སྐོར་ར་བརྒྱབ་ནས་འགྲོ་དགོས་འགྲོ་ཡག་གི་གོ་སྐབས་བྱུང་སོང་། བྱས་ཙང་དེ་དུས་ཡིན་པ་ཡིན་ན་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ཆུ་དཀའ་ངལ་ཡོད་བསྡད་པ་དེ་གནས་སྟངས་ད་ག་རང་རེད། དེ་ཡིན་དུས་སྒང་ལ་ཚུར་ཡོང་བྱས་ནས་ལས་འཆར་བཟོས་པ་རེད། ལས་འཆར་སྒྲིག་ཡོང་དུས་སྒང་ལ་ད་ང་ཚོ་ཆ་ཚང་མང་ཆེ་ད་ལ་ཆེ་ཆ་ཚང་རེད། ལས་འཆར་འདི་ག་དུས་ཡིན་ན་རོགས་ཚོགས་དང་རོགས་དངུལ་ལ་ཅིག་བསྟུན་པའི་ཐོག་ནས་འགྲོ་དགོས་དུས་སྒང་ལ་ཨ་ནི་ལམ་སང་ལམ་སང་ཅིག་ཡོང་ཡ་དང་ལམ་སང་ལམ་སང་ཅིག་རག་ཡ་དེ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་དེའི་སྒང་ལ་ས་གནས་ས་ཐོག་ནས་དུས་ཐོག་ལ་ལམ་སང་ང་ཚོ་དེ་ལ་དགོས་ཡ་གི་ད་ཅིག་འཆར་འབུལ་ཞུ་ཡོང་དུས་སྒང་ལ་དེ་ལ་རྒྱབ་རྟེན་གྱི་ཡིག་ཆ་དེ་ལ་རྒྱབ་རྟེན་གྱི་འགྲེལ་བཤད་དེ་ཚོ་དེ་ཡང་དུས་ཚོད་ཏག་ཏག་ལ་རག་ཐུབ་ཡ་ལ་ཡང་དེ་འདྲའི་འཚེམ་ལུགས་དེ་འདྲ་འགྱུར་འགྲོ་གི་འདུག་དེ་རེད། ད་དེ་ཚོ་འགྲིག་སོང་བསམ་སོང་ན་ད་ཕ་གིའི་གི་གནས་སྟངས་དེ་བཀུར་འོས་སྤྱི་འཐུས་མཆོག་མཁྱེན་གྱི་རེད། ང་རང་ཚོའི་གི་བོད་མི་ཟེར་ན་རེད། ཡུལ་མི་ཟེར་ན་རེད། མི་རིགས་ནི་གཅིག་པ་རེད། ཚང་མ་འདྲ་ལ་འདྲེས་སེ་བྱས་ནས་བཞུགས་བསྡད་ཡོད། ད་དེ་ཡིན་དུས་སྒང་ལ་དུད་ཚང་གཅིག་གི་ནང་ལ་ཆུ་འཁྲིག་དུད་ཚང་གཅིག་གི་ནང་ཆུ་མ་འཁྲིག་བྱས་ནས་འདུག་བཞག་པ་ཡིན་ན་དེ་ཡས་མ་ལེན་པ་ཅིག་དང་མ་བདེ་མ་དྲང་བ་ཅིག་ག་ཚོད་མ་བདེ་མ་ལེན་པ་ཞེ་པོ་ཅིག་ཆགས་འགྲོ་ས་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་འཆར་གཞི་ཆ་ཚང་ཅིག་སྒྲིག་བྱས་ནས་ཕལ་ཆེར་ཕལ་ཆེར་ཅིག་ལག་བསྟར་ཅིག་བྱས་བྱས་ནས་ཟླ་ཉིན་ང་ཚོ་ད་བྱེད་ཡོང་གི་ཡོད། ད་ང་ཚོ་འཆར་འབུལ་འདི་ཚོ་ཞུས་བྱས་ཐོབ་དེ་ཕྱིན་ཡང་རྗེས་ལ་ད་ད་ལྟ་ཕ་གིའི་ལ། ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ཉེ་རིང་དང་སྤང་ལྡེམ་དང་ཡར་གདོང་དང་སྨྱུག་ཁང་དང་དེ་ཚོ་ལ་ད་ཉེ་རིང་ལ་སྤང་ལྡེམ་ནས་མར་ཆུ་སླེབས་ཀྱི་ཡོད་རེད། སྦུག་སྡོང་དེ་བཀུར་འོས་སྤྱི་འཐུས་ཀྱིས་གཟིགས་པ་རེད། ངས་ཀྱིས་མཐོང་སོང་། རྩྭ་བརྒྱབ་བསྡད་འདུག་བ། དེ་བྱས་ཙང་དེ་ཚོ་ཆུ་དེ་ཚོ་ད་ཨ་རུ་ན་ཅལ་གཞུང་རང་གིས་གནང་ཡ་བྱས་སོང་། བྱས་ཙང་འདི་ཡིན་དུས་སྒང་ལ་ད་ཆུ་གི་ཐོག་ལ་དཀའ་ངལ་སེལ་བསྡད་ཡོད་ཟེར་ནས་ཕ་ནས་དེ་འདྲས་གསུང་གི་འདུག་བྱས་ཙང་དེ་འདྲས་ཡིན་དུས་སྒང་ལ་ད་བཀུར་འོས་སྤྱི་འཐུས་ཞུ་ཡ་ལ། ང་ཚོས་མ་བྱས་པ་ཅིག་དང་གསུངས་བཞག་པ་དེ་ལ་ཆ་འཇོག་དང་བརྩི་འཇོག་མ་བྱས་པ་དེ་འདྲ་གང་ཡང་མེད། ཁོ་འགོར་པོ་ཅིག་འདུག་དེ་ཚོའི་དེ་དཔེ་མཚོན་ཅིག་ཞུ་བ་ཡིན་ན་ང་ཡ་བཀའ་བློན་ལ་ཡ་སླེབས་པ་དང་བཀུར་འོས་སྤྱི་འཐུས་གཞན་ཅིག་ནས་ཞལ་པར་ཐོག་ལ་ཏི་ཛུ་ལ་ཆུ་དཀའ་ངལ་འདུག་ཟེར་ནས་འདུག་དེའི་དཀའ་ངལ་སེལ་ཡ་ལ་འབད་བརྩོན་བྱེད་རོགས་བྱེད་ཟེར་ནས་གསུངས་པ་རེད། འབད་བརྩོན་བྱས་པ་རེད། དེའི་གི་ཐོག་ལ་སྦུག་འབད་བརྩོན་བྱས་པ་རེད། ད་ག་ནང་བཞིན་ཞིབ་འཇུག་བྱས་པ་རེད། སྦུག་དོང་འཐེན་ཡག་གི་འཆར་གཞི་ཚོ་བསྒྲིགས་པ་རེད། དང་པོ་ལྕགས་དོང་གི་འཐེན་ཡག་གི་འཆར་གཞི། དེ་རྗེས་ལ་མ་རེད་ལྕགས་དོང་མ་རེད་ད་PVC པའིབ་འཐེན་དགོས་འདུག་ལབ་བྱས་ནས་དེ་འདྲའི་གི་མང་དག་ཅིག་བྱས། ད་མཐའ་མ་དེ་ལ་ད་ད་ལོ་ད་དེ་ལག་བསྟར་བྱས་བྱས་ནས་ད་ཕ་གི་ཏི་ཛུ་གི་ཆུ་གི་ཐོག་ལ་ལས་ཀ་བྱས་ཏེ་ཏོག་ཙམ་འགོར་པོ་འདྲ་ཅིག་འདུག་ཁོ་གང་ཡིན་ཟེར་ན་ལས་འཆར་འདི་མང་པོ་ཅིག་ལ་ཞུས་བྱས་རོགས་དངུལ་ཅིག་འཚོལ་བྱས་ནས་འགྲོ་དགོས་འདུག་ག་ལ་དེ་འདྲའི་གི་གནས་སྟངས་རེད་ཤག་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་དངུལ་ད་ལྟ་དེ་དམིགས་བསལ་གྱི་ནང་ཞུ་བསྡད་ཡ་འདི་ང་ཚོ་རྡ་རམ་ས་ལ་ཁུལ་གངས་སྐྱིད་བསྟི་གནས་འདིའི་གི་ཆུ་དང་དེ་ཚོ་དང་འབྲེལ་བའི་གི་སྔོན་རྩིས་འདིའི་ནང་ཞུ་བསྡད་དེ་དམིགས་བསལ་ནང་ཞུ་བསྡད་དགོས་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་ཟུར་བཀག་གི་ཨ་ནི་ཅིག་སྒོའི་ཟུར་བཀག་ནང་བསྡད་ཡ་དེ་ཨ་ནི་དབྱེ་བ་ཡོད་རེད་པས་གསུངས་སོང་། དེ་ལ་དབྱེ་བ་རྩ་བ་ཉིད་ནས་ཡོད་མ་རེད། རང་ཉིད་འདྲ་བོ་བྱས་ན་ལྡི་ལི་ནས་ཡར་སླེབས་དུས་སྒང་ལ་སྒོའི་ཟུར་བཀག་ནང་ལོགས་ལ་ཉི་མ་8བསྡད་པ་ཡིན། དེ་ག་ནང་བཞིན་སྐབས་དེ་དུས་ཁོང་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ལོགས་ནས་ཕེབས་རེད། སྒོའི་ཟུར་བཀག་ནང་བསྡད་པ་རེད། ཨ་ནི་དེའི་རྗེས་ལ་ནད་འབུ་ཡོད་མེད་བརྟག་དཔྱད་བྱས། དེ་ནས་ནད་འབུ་མེད་ཡོང་དུས་སྒང་ལ་དེའི་དགོང་དག་ཨ་ནི་ཡར་འདུག་བྱས་ནས་སོ་སོ་ཤག་ལ་ཕེབས་པ་རེད། ཨ་ནི་དེའི་རྗེས་ལ། འཛིན་སྐྱོང་བཀའ་ཤག་གི་ངོས་ནས་ལམ་སྟོན་ཅིག་ཕེབས་ཡ་ལ་ཆུ་ཚོད་90ནང་ལོགས་ལ་ནད་འབུ་ཡོད་མེད་ཀྱི་ཨ་ནི་ནད་འབུ་མེད་པའི་གི་དཔང་རྟགས་ཡོད་པ་ཡིན་ན་ཨ་ནི་སོ་སོ་རང་གི་ནང་ཁྱིམ་ལ་ཟུར་བཀག་བསྡད་ཡ་གི་ཆ་རྐྱེན་དང་མཐུན་རྐྱེན་ཡོད་པ་ཡིན་ན་ཨ་ནི་ནང་ལ་བསྡད་ན་འགྲིག་གི་རེད། དེ་གི་ལམ་སྟོན་ཅིག་ཡོད། དེའི་ལམ་སྟོན་འོག་ནས་ཡང་རིགས་གཅིག་ཡར་ཕེབས་བྱས་སོ་སོ་ནང་ལ་ཆ་རྐྱེན་ཡོད་བསྡད་པའི་ཐོག་ནས་ད་ང་ཚོ་གི་ཤེས་པ་ད་ལྟ་བསྡད་བཞག་པ་དེ་འདྲ་གལ་སྲིད་ང་ཚོ་མཐོང་མཁན་འདི་ཆ་རྐྱེན་ཡོད་བསྡད་པའི་གི་དེ་འདྲའི་གི་ཐོག་ནས་བཞུགས་བསྡད་མཁན་གཅིག་གཉིས་དེ་འདྲ་བྱུང་ཡོད་སྲིད་པ་ཅིག་རེད། དེ་མ་ཡིན་པའི་གི་གཞན་ཚང་མ་གཅིག་མཚུངས་འདྲ་ཅིག་ཡིན་ཟེར་ནས་དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་བཀུར་འོས་སྤྱི་འཐུས་མཐའ་མ་དེ་ནས་ཨ་ནི་གཅིག་ད་རིང་ཝུ་ཧན་ནད་ཡམས་འདི་གི་ཨ་ནི་སྐབས་ལ་ད་ཅིག་ས་གནས་ས་ཐོག་ས་གནས་གཞིས་ཆགས་ཁག་རེད། གཞིས་ཆགས་ཁག་ནང་ས་གནས་འགོ་འཛིན་རེད། ད་ག་ནང་བཞིན་འཕྲོད་ལས་པ་རེད། སྨན་པ་རེད། ས་གནས་འཕྲོད་བསྟེན་ཚོགས་ཆུང་རེད། དེ་དང་དེ་ནང་བཞིན་ད་འབྲེལ་ཡོད་ཆ་ཚང་གི་སྐུ་ལས་བསྐྱོན་བཞག་པ་འདི་ལ་ཨ་ནི་བསྔགས་བརྗོད་དང་དེ་ག་ནང་རྗེས་སུ་ཡི་རང་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གསོ་བ་རིག་པ་ཨ་ནི་ལུས་ཟུངས་གསོ་སྨན་འདི་ཨ་ནི་ཕན་རླབས་ཆེན་པོ་ཡོད་པ་དེའི་གི་ཐོག་ལ་བསྔགས་བརྗོད་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟ་ཨ་ནི་ང་རང་ཚོའི་གི་སྡེ་ཁག་གི་ངོས་ནས་བོད་མི་སྡེ་ཁག་གི་ངོས་ནས་ལྷག་པར་དུ་དེ་ལ་འབྲེལ་བ་དེ་བོད་ཀྱི་སྨན་རྩིས་ཁང་ཆགས་བསྡད་ཡོད་རེད། སྨན་རྩིས་ཁང་ངོས་ནས་ཨ་ཡུཤ་དང་མཉམ་དུ་ཨ་ནི་ད་རིང་གི་ ལུས་ཟུངས་ག་རེ་ཟེར་དགོས་རེད། ད་རིང་གི་ཏོག་དབྱིབས་ཀྱི་གཉན་རིམས་དེའི་གི་ཐད་ལ་སྨན་གྱི་སྒང་ལ་ཞིབ་འཇུག་དེ་འདྲས་བྱས་བཞག་པ་དེ་འདྲས་བྱུང་ཡོད་རེད་པས་ཟེར་ནས་གསུངས་སོང་། འདི་ངེད་ཀྱིས་ཤེས་ཚོད་བྱས་ན་དེ་ལ་ཨ་ཡུཤ་མཉམ་དུ་དེ་འདྲས་ཡོད་པ་ངེད་ཀྱིས་ཤེས་ཀྱི་མེད། ཡིན་པ་ནི་དེ་འདྲས་ཧ་གོ་སོང་ན་ངེད་ཀྱིས་ལན་ཕུལ་ཆོག་པ་བྱེད། ཕལ་ཆེར་ངེད་ཀྱིས་ད་ལྟ་ཤེས་ཀྱི་མེད། ཡིན་པ་ཡིན་ན། སྨན་རྩིས་ཁང་རང་གི་ཨ་ནི་ག་རེ་ཟེར་དགོས། ཉམས་ཞིབ་སྡེ་ཁག་ཡོད་རེད། ཉམས་ཞིབ་སྡེ་ཚན་ཡོད། འདི་གི་ནང་ལོགས་ལ་སྨན་འདི་གི་ཐོག་ལ་ཨ་ནི་ཅིག་ཕན་རླབས་དང་ག་འདྲའི་ཕན་ཡོན་བྱུང་འདུག་འདི་ཚང་མ་ཞིབ་འཇུག་ཅིག་གནང་བསྡད་ཀྱི་ཡོད་རེད། དཔེར་ན་མི་ཅིག་ནད་འབུ་ཡོད་པ་ར་འཕྲོད་པ་བྱུང་སོང་ན་དེ་མི་དེ་ལ་བོད་ཀྱི་ང་ཚོ་གསོ་རིག་གི་སྨན་དེ་ཨ་ནི་གསོ་བཅོས་ཀྱི་ཆེད་དུ་གནང་གི་ཡོད་རེད། གསོ་བཅོས་ཀྱི་གནང་ནས་འདིའི་རྗེས་ལ་ཉི་མ་ག་ཚོད་ནང་ལོགས་ལ་དྲག་ཐུབ་པ་དང་དེ་ཚོ་གི་བསྡོམས་དེ་ཚོ་ཚང་མ་གྲངས་ཐོ་དེ་ཚོ་ཞུས་བསྡད་ཡོད། འདི་གྲངས་ཐོ་ཡར་ལེན་བསྡད་དེ་ཚང་མ་ཨ་ནི་ཞིབ་འཇུག་ཅིག་གི་ངོ་བོ་གི་ཐོག་ནས་འགྲོ་བསྡད་པའི་གི་ངོས་འཛིན་ཅིག་ཞུས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་མ་ཚད་ད་སློབ་གྲྭ་ཁག་སྒོ་ཕྱེ་ཡོང་དུས་དེ་ཚོ་ནང་ལ་གསོ་བ་རིག་པའི་སྨན་གྱི་དེ་ཚོ་ཚང་མ་ང་ཚོ་ཆད་ལུས་མེད་པ་ག་ཚོད་དགོས་ལ་ག་ཚོད་ལ་ཉེ་ཆར་གོ་པལ་པུར་ཡིན་ན་རེད། སུ་ཇཱ་སློབ་གྲྭ་ཡིན་པ་ཡིན་ན་ག་བ་ལ་དགོས་པ་ད་ལྟ་ང་ཚོ་དེ་སྔ་ནས་གསལ་བསྒྲགས་ཞུས་བཞག་རེད། ལམ་སྟོན་ཞུས་བཞག་རེད། དགོས་པ་དེ་གནས་སྟངས་ཆགས་དུས་ལམ་སང་འབྲེལ་བ་བྱེད་རོགས་བྱེད་ལབ་བྱས་ནས་ང་ཚོ་འདུག་སེ་ཕུལ་དང་ཕུལ་མུས་ཡིན། ད་ག་ནང་བཞིན་ས་གནས་སྨན་ཁང་ཁག་ནང་ལོགས་ལ་ད་ཅིག་ད་སྔོན་ཁབ་དེ་ཐོན་བསྡད་པའི་གི་གནས་སྟངས་རེད། ཨ་ནི་སྔོན་ཁབ་དེ་ཚོ་ག་འདྲས་བྱས་ནས་མཐུན་རྐྱེན་དེ་ཚོ་ལ་ཨ་ནི་ཅིག་འཚེམ་ལུས་མེད་པ་དང་རྗེས་སུ་མ་ལྷག་པའི་ཐོག་འགྲོ་དགོས་སྐོར་གྱི་ཐོག་ལ་ལམ་སྟོན་ཕེབས་སོང་། དེ་དང་དེ་ནང་བཞིན་འབད་བརྩོན་བྱེད་དང་བྱེད་མུས་ཡིན། ད་ལྟ་རུ་ཆ་བཞག་པ་ཡིན་ན་ང་རང་ཚོ་གི་རྡ་ས་དབུས་བདེ་ལེགས་སྨན་ཁང་ཨ་ནི་སྨན་ཁབ་རྒྱག་ས་གི་ཆོག་མཆན་དེ་སྨན་ཁབ་རྒྱག་ས་གི་བསྟི་གནས་ཆོག་མཆན་འདུག་སེ་ཐོབ་ཚར་བ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཧུན་སུར་སྨན་ཁང་རེད། དེ་ག་ནང་བཞིན་སྦེལ་ཀོབ་སྨན་ཁང་རེད། ཨ་ནི་ད་མེན་པར་འདྲ་བོ་བྱས་ན་ང་ཚོ་ག་རེ་ཟེར་དགོས་རེད། ས་རག་ཟེར་ན་རེད། ལམ་ཕར་ཕྱོགས་ཚུར་ཕྱོགས་འདྲ་བོ་ཅིག་ལ་རེད། ཨ་ནི་སྨན་ཁང་དེ་ད་ག་རང་ཡོད་རེད། རྒྱ་གར་སྨན་ཁང་གཞུང་སྨན་ཁང་ད་ག་རང་ཡོད་རེད། དེ་ག་ནས་དེ་འདྲའི་བྱས་པའི་ཐོག་ནས་ཨ་ནི་སྨན་ཁབ་ཀྱི་མཐུན་འགྱུར་འདི་འདུག་སེ་བྱས་ནས་ས་གནས་ཀྱི་ཐོག་ནས་ཆོག་མཆན་སྤྲད་པའི་ཐོག་ནས་སྨན་ཁབ་བརྒྱབ་དང་རྒྱབ་བཞིན་པའི་གི་གནས་སྟངས་འགྲོ་བསྡད་ཀྱི་ཡོད། ད་ལྟ་བར་དུ་ད་ཅིག་སྨན་ཁབ་བརྒྱབ་ཚར་བའི་གི་གྲངས་འབོར་འདི་མི་6336་ཙམ་ཅིག་ལ་བོད་མི་6336་ཙམ་ཅིག་ལ་ཁབ་བརྒྱབ་ཚར་བའི་གི་གནས་སྟངས་རེད་ཤག་འདི་ད་ཕལ་ཆེར་ཉི་མ་བཞི་ལྔ་ཅིག་སྔོན་གྱི་གནས་ཚུལ་རེད། ད་འདི་ནང་ལ་མང་ཚོགས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དྲི་བ་གནང་དུས་ག་ལ་ཐུགས་རྗེ་ཆེ་ཞུ་ཡ་ཁོ་ཅིག་གོ་སྐབས་འདི་ལེན་པའི་ཐོག་ནས་གསལ་བཤད་ཞུ་ཡ་གཅིག་ལ། རྒྱ་གར་གཞུང་གིས་མར་སྔོན་ཁབ་གནང་ཡ་དེ་སྔོན་ཁབ་ཀྱི་རིན་པ་དེ་ཨ་ནི་སྒོར་མོ་150་50་གཞུང་རང་གིས་བཞེས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ང་ཚོ་འདི་ནི་མར་རྒྱ་གར་གཞུང་གི་སྨན་ཁང་ནས་སྔོན་ཁབ་ལེན་ག་འགྲོ་དུས་ག་ལ་སྔོན་ཁབ་རེ་རེ་གི་གོང་ཚད་དེ་སྒོར་མོ་150་50་ཕུལ་དགོས་ཀྱི་ཡོད་རེད། དེ་ཕུལ་བྱས་ནས་དེ་ཕུལ་བྱས་ནས་ང་ཚོ་ཡར་བཞེས་ཀྱི་ཡོད་རེད། དེའི་སྒང་ལ་སྒོར་མོ་100་ཅིག་དེའི་སྔོན་ཁབ་དེ་དང་འབྲེལ་བའི་གི་ད་ཁབ་རེད། ཨ་ནི་དེའི་སྒང་ལ་ཌིས་ཊིལ་ཆུ་རེད། ཨ་ནི་ད་ག་ནང་བཞིན་མི་གི་དུས་ཚོད་དང་དེ་འདྲའི་གི་རྩིས་སྐོར་བྱས་ནས། དོན་སྙིང་སྒེར་གྱི་ངོ་བོ་གི་ཐོག་ནས་སྨན་ཁབ་རྒྱག་ས་གི་ཨ་ནི་བསྟི་གནས་ཁང་བཟོས་བཞག་པ་དེ་ཚོ་ནང་ཁབ་རྒྱབ་ག་འགྲོ་དུས་སྒང་ལ་སྒོར་མོ་250་ཕུལ་དགོས་ཀྱི་ཡོད་རེད། བྱས་ཙང་དཔེར་ན་ད་ལྟ་བར་དུ་ང་ཚོ་གི་ཐོག་ནས་གང་ཐུབ་ཐུབ་ཅིག་ད་རིན་མེད་རང་ལྷག་པར་དུ་ད་ཉམ་ཐག་ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ད་ག་ནང་བཞིན་དམིགས་བསལ་དགོས་མཁོ་ཅན་སེམས་ཁམས་མ་བདེ་བ་ད་ག་ནང་བཞིན་ཅིག་རྒས་གསོ་ཁང་གི་རྒས་སྐྱོང་མགོན་མེད་དེ་ཚོ་ཚང་མ་ལ་རིན་མེད་རང་ཕུལ་ཡ་རང་གི་ཐོག་ནས་འབད་བརྩོན་ཞུས་ཏེ་ལམ་སྟོན་ཞུས་ཟིན་པ་ཡིན། ད་དེ་མ་ཚད་ཡང་ཁ་ཤས་ཀྱིས་མི་སོ་སོ་སོ་བསམ་བློ་འཁྱེར་སྟངས་དང་ཀུན་སློང་དགོངས་པ་བཞེས་ཕྱོགས་ཁག་ཁག་རེད་བ། དཔེར་ན་སྨན་དང་དེ་འདྲའི་རིགས་ལ་སོ་སོའི་སྦ་ཁུག་ནས་འགྲོ་སོང་ཅིག་བཏང་ན་དེ་གཟུགས་པོ་ཡོད་རེད་ཟེར་ན་དེ་འདྲའི་དགོངས་པ་བཞེས་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོད་པ་ཡིན་ན་ཨ་ནི་སྒོར་མོ་150་ཕུལ་ཐུབ་ན་150་ཕུལ་ཡ་རེད། 250་ཕུལ་ཐུབ་ན་250་ཕུལ་བྱས་ནས་དེ་འདྲའི་གི་ཐོག་ནས་ཆ་རྐྱེན་བཟོས་ཤག་དེ་ལས་ཡིན་པ་ན་སོ་སོའི་གི་སྙན་ཞུ་འདྲ་བོ་ཅིག་ཟེར་ན་རེད། མིང་དང་ཨ་དྷར་ཀར་དང་དེ་ཚོ་གི་མཚན་ཐོ་བརྗོད་པ་ཡང་ང་ཚོ་སང་ཉིན་ཐོ་ནང་ལོགས་དང་གྲངས་ཀ་ནང་ལོགས་ལ་ཡ་འཁྱེར་ཡག་གི་ཐོག་ལ་ཁྱད་པར་ཡོད་དེ་འདུག་ག་ལ། ཡང་ད་ལ་དེ་ལ་ང་ཚོ་གི་རོགས་ཚོགས་ལ་ཞུ་ས་གི་དེ་འདྲའི་གི་མཐུན་འགྱུར་ཞུ་ས་གི་ལམ་རག་སོང་ན་དེ་ལ་ཞུ་ཡ་ལ་ཕན་ཐོགས་ཡོད་དེ་དེ་འདྲའི་གི་བསམ་བློ་འཁྱེར་བའི་ཐོག་ནས་གནས་སྟངས་ཅིག་འགྲོ་བསྡད་ཡོད་ཟེར་ན་དེ་ཅིག་ཞུ་གི་ཡོད། ད་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་དཔེ་ཁྲིད་དགེ་རྒན་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་སྔ་བདེ་ལེགས་སྨན་ཁང་ནས་འགྲོ་ཚེ་བརྟན་ལགས་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་འགན་འཛིན་རྣམ་པ་མར་ཕེབས་བྱས་མ་གི་སེ་ར་ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་དེ་ནས་ཚུར་རྒྱུད་སྨད་བ་ལས་རྒྱུད་སྨད་གྲྭ་ཚང་དུ་བྱས་པའི་ཐོག་ནས་ཆ་ཚང་ཅིག་ཞིབ་འཇུག་ཅིག་གནང་བ་རེད། དེ་གནང་ཡོང་དུས་སྒང་ལ་ཨ་ནི་ཅིག་དེའི་གི་གྲངས་ཐོ་དང་དེ་ཚོ་གི་ཐོག་ནས་ང་ཚོ་ལས་ཀ་བྱེད་ཡ་དང་ལས་གཞི་མར་སྒྲིག་ཡ་ལ་ཕན་རླབས་ཆེན་པོ་བྱུང་བསྡད་ཡོད་རེད། དེའི་གི་གནང་པའི་ཐོག་ནས་མང་པོ་ཅིག་གིས་ཨོ་གཟུགས་པོ་གི་ཨ་ནི་ལུས་སོ་སོའི་གཟུགས་པོ་འདི་བརྟག་དཔྱད་གནང་ཡ་དེ་གནད་འགག་ཆེན་པོ་རེད་བསམ་དེ་གའི་གོ་རྟོགས་སྤེལ་ཐུབ་པ་ཆགས་བསྡད་ཡོད་རེད། ད་ད་ལོ་འདི་བཀུར་འོས་སྤྱི་འཐུས་མཆོག་མཁྱེན་གསལ་རེད། ཏོག་དབྱིབས་གཉན་རིམས་ཆགས་བསྡད་དུས་སྒང་ལ་དེ་འདྲའི་གི་ཐོག་ནས་ང་ཚོ་དངོས་སུ་དེའི་གི་ནང་ལ་ཞུགས་ཤུགས་ཆེན་པོ་བྱེད་ཐུབ་མ་སོང་། ཡང་མིན་ན་ད་ལོ་ ཟུར་བཀོལ་གྱི་སྔོན་རྩིས་ནང་ལོགས་ལ་2020-21གི་ནང་ལོགས་ལ་ཡོད་དེ། མི་ཕལ་ཆེར་གྲངས་ཀ་མང་པོ་ཅིག་ལ་ཕལ་ཆེར་5000དེ་འདྲས་ཅིག་ལ་ཨ་ནི་ག་རེ་ཞུ་དགོས་རེད། Full body check up གཟུགས་པོ་ཡོངས་རྫོགས་ཞིབ་འཇུག་བྱེད་ཡག་གི་དེའི་གི་དེ་འདྲས་ཅིག་ང་ཚོ་སྒྲིག་བཞག་པའི་གི་གནས་སྟངས་ཅིག་ཡིན། བྱས་ཙང་དེ་ཡིན་པ་ད་ད་ལོ་ཏོག་དབྱིབས་ཀྱི་གནས་རིམ་གྱི་ཐོག་ནས་བྱེད་ཐུབ་མ་སོང་། རྩ་བའི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་བསྡད་པ་ནང་བཞིན་རེད། དེ་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། དང་མང་ཚོགས་ལ་དེ་སྔ་རེ་སྐུལ་ཞུས་པ་ཡིན། སོ་སོ་དགུང་ལོ་40་40ཡར་བརྒལ་ཚར་བ་ཡིན་པ་ན། ལོ་གཅིག་ལ་བརྟག་དཔྱད་ཅིག་གནང་ལ་བསྡད་ཡིན་པ་ཡིན་ན་བདེ་ལེགས་སྨན་ཁང་ལ་བརྟག་དཔྱད་ཅིག་གནང་པ་ཡིན་ན་འགྲོ་སོང་ཆེན་པོ་གང་ཡང་མ་རེད། སྒོར་མོ་2000ནང་ལོགས་ལ་བཏང་ཐུབ་ཡ་དེ་འདྲས་རེད། གཞིས་ཆགས་ཁག་གི་སྨན་ཁང་ཚོ་ལ་འབྲེལ་བ་བྱས་པ་ཡིན་ན་ཕལ་ཆེར་སྨན་ཁང་ཕལ་མོ་ཆེ་ནང་ལོགས་འདི་ཆ་རྐྱེན་འདི་ད་ང་ཚོ་བསྐྲུན་བཞག་པའི་གི་གནས་སྟངས་ཡིན། གང་ཡིན་ཟེར་ན་དེང་སང་ལེབ་མང་པོ་ཅིག་མཉམ་དུ་སྒྲིག་ཐུབ་ཀྱི་ཡོད་རེད། ང་ཚོ་ཕར་ཚུར་ཟུང་སྒྲིག་པའི་ཐོག་ལས་ཀ་བྱེད་ཐུབ་དུས་ག་ལ་དེའི་ནང་ལ་སྒོར་མོ་1800 700དེའི་བར་ལ་ད་མི་གི་vital parts མི་གི་ཅིག་དགོས་ངེས་ཅན་གྱི་ཨ་ནི་ཞིབ་འཇུག་བྱེད་ཡ་དེ་བྱེད་ཐུབ་ཀྱི་འདུག་ཟེར། འདི་ཚོ་ལ་ཨ་ནི་ཅིག་མང་ཚོགས་ནང་ལོགས་ལ་ཐུགས་ཁུར་གནང་ཡ་དང་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་མང་ཚོགས་ལ་གོ་སྐོན་སློབ་གསོ་གནང་ཐུབ་པ་ཡིན་ན་ཕན་རླབས་ཆེན་པོ་ཡོང་ས་རེད་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་ཐོག་ནས་ཐད་ཀར་རྩིས་འགོ་དང་འབྲེལ་བ་འདི་ད་ལྟ་རྩིས་འགོ་ཨང་16། 16མ་རེད། ད་ལྟ་19འདིའི་ནང་ལོགས་ལ། མཛེ་ནད་རྣམས་ལ་འཚོ་སྣོན་དང་སྨན་བཅོས་མཐུན་རྐྱེན་དེ་ལ་ད་ལན་2021-22ལ་དེ་སྔོན་རྩིས་ནང་ལ་དངོས་སུ་མི་འདུག་ད་འདི་ད་ག་ལབ་དགོས་རེད། ཕྱོགས་ཡག་ག་ཅིག་བྱུང་བ་ཡིན་ན་ཡང་འདི་ད་ལྟ་རྩིས་འགོ་གཞན་པ་ནང་ལ་ཡོད་ན་ཟེར་བྱས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ནད་ཡམས་དང་འབྲེལ་བའི་ཐོག་ནས་ཐད་ཀར་ད་ལྟ་སྨན་ཁབ་ཅིག་རྒྱག་གནང་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཡང་རྒྱལ་ཁབ་ཁ་ཤས་ཀྱིས་འདི་བཀག་རེད་ལབ་ཡ་དང་ཡང་ཕྱིས་སུ་འདི་ད་ལྟ་བསྐྱར་དུ་བེད་སྤྱོད་བཏང་ཆོག་པའི་གི་དེ་འདྲའི་ཆོག་མཆན་སྤྲད་ཀྱི་ཡོད་པ་བཟོ་འདྲ་མེད་ན། ད་དེ་འདྲ་མང་པོ་ཅིག་ད་ལྟ་བགྲོ་གླེང་ཞིག་འགྲོ་བསྡད་ཀྱི་འདུག་བ། འདི་དང་འབྲེལ་བའི་ཐོག་ནས་ད་སྤྱིར་བཏང་ང་ཚོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཁོང་སྐུ་རང་ཉིད་མི་སྒེར་མི་མང་དཀྱུས་མ་ནང་བཞིན་བྱས་ཕེབས་བྱས་དེ་ཁབ་བསྐྱོན་གནང་ཡོད་རེད། དེ་དང་མཉམ་དུ་ད་ལྟ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་ཡང་ད་ལྟའི་ཡིན་ན་ཡང་མི་མང་ནང་ལོགས་ལ་ཁབ་འདི་རྒྱག་མ་རྒྱག་སྒང་ལ་ཡང་འདི་ཅིག་དོགས་འདྲི་ཅིག་སླེབས་བསྡད་ཀྱི་འདུག་འདི་ཅིག་གསལ་བཤད་ཞིག་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། འདི་དང་འདི་ནས་གཉིས་པ་འདི་ད་ལྟ་ནད་ཡམས་འདི་རང་དང་འབྲེལ་བའི་ཐོག་ནས་ད་ལྟ་ད་ལན་ང་ཚོ་ད་ཕྱག་ལས་མང་པོ་ཞིག་གནང་ཡོད་རེད། གཞུང་དང་སྒེར་པ་དང་བླངས་མང་པོ་ཞིག་ཁོང་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ལྷག་པར་དུ་ད་རིང་ང་འདི་ཞུ་དགོས་གཅིག་འདི་ད་ང་ཚོ་བོད་ཀྱི་གསོ་བ་རིག་པ་བོད་ཀྱི་སྨན་རྩིས་ཁང་གི་ད་འདིའི་ནང་ལོགས་ལ་ཞབས་འདེགས་ཧ་ལས་པའི་ཆེན་པོ་ཅིག་ཞུས་གནང་སོང་ཞེས་བྱས་འདི་ཞུས་པ་དང་སྦྲགས། ད་བོད་སྨན་འདི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡར་སྐྱེལ་ཡས་ཀྱི་ཆེད་དུ་འཕྲོད་བསྟེན་ལས་ཁུངས་ངོས་ནས་ཞབས་འདེགས་ག་རེ་ཞུ་ཡས་ཡོད་ན། འཛམ་བུ་གླིང་གི་སྡིངས་ཆ་འདིའི་ནང་ལོགས་ལ་མ་སླེབས་སྔོན་ལ་ང་ཚོ་བོད་མིའི་གི་ད་ཁ་ཐོར་ས་ཆ་ཕྱི་རྒྱལ་ཡུལ་གྲུ་ཆ་ཚང་ནང་ལོགས་ལ་བོད་ཀྱི་སྨན་རྩིས་ཁང་གི་སྡེ་ཚན་སླེབས་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཁ་སང་རང་གོ་ཐོས་ལ་ནིའུ་ཡོག་ལ་ཅིག་སླེབས་བསྡད་ཡོད་ས་རེད། འདི་ས་ཆ་གང་མང་མང་ལ་ཕེབས་ཡ་ཆེད་དུ་འཕྲོད་བསྟེན་ལས་ཁུངས་ནས་མཉམ་ཞུགས་དང་ཨ་ནི་རོགས་རམ་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ལྟ་ད་འདི་ཛ་དྲག་རང་ཡིན། དགུང་ལོ་བགྲེས་པ་ཚོ་ལ་ད་དེའི་སྔོན་ལ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་གསུངས་སོང་། སྤྱི་ཟླ་3པ་4པ་5པ་6པ་ལ་active screenings བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་ཏུ་བདུན་ཕྲག་བདུན་ཕྲག་ཚ་བ་ལྟ་ཡ་དང་ཁྲག་ཚད་blood pressure ལྟ་ཡ་འདི་གས་བྱེད་གནང་ཡོད་རེད། དེ་ད་ལྟ་ཡིན་པ་རེད་བྱས་ནས་ད་ལྟ་རྒན་གསོ་ཁང་འདི་གས་ལ་ད་སྒྲིག་འཛུགས་ཀྱི་འོག་ལ་ཡོད་པ་རེད་བྱས་ནས་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ནང་ལ་ཡོད་པ་རེད་བྱས་ནས་རེད། དེ་རྒན་གསོ་ཁང་ནང་ལོགས་ལ་གནང་དགོས་ལོ་60ཡན་འདབས་ཀྱི་བོད་མི་ཚོ་ལ་ད་ལྟ་ཡིན་པ་རེད་བྱས་ནས་བདུན་ཕྲག་གཅིག་ནང་ལོགས་ལ་ཡ་ཚ་བ་དང་ཁྲག་ཚད་ལྟ་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ང་ཚོ་དགུང་ལོ་བགྲེས་པ་ཁ་ཤས་ཡོད་རེད། དངོས་གནས་སྡུག་རུས་གནང་བྱས་བཞུགས་བྱས་རེད་བ། ཨ་ནི་ཡང་རྐྱེན་ངན་བར་ཆད་དེ་འདྲས་ཡོང་གི་འདུག་འདི་མུ་མཐུད་བྱས་དགུང་ལོ་བགྲེས་པ་ཚོ་ལ་དེའི་གི་མཐུན་རྐྱེན་འདི་སྦྱར་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡས་ཡིན། དེ་ནས་ད་ལྟ་ད་ནད་ཡམས་རང་དང་འབྲེལ་བའི་ཐོག་ནས་ད་གལ་ཆེ་ཤོས་འདི་ད་དེའི་ནང་ལོགས་ལ་ཡང་སྨན་པ་རེད། ཨ་ནི་སྨན་ཞབས་པ་རེད། ཁོང་རྣམ་པ་ཚོ་མང་པོ་ཅིག་གིས་ད་དེའི་ནང་ལོགས་ལ་ལེགས་སུ་ཐོན་པའི་གི་མདུན་དུ་ཐོན་བྱས་ཨ་ནི་ལས་ཀ་ ཧུར་ཐག་གནང་གི་ཡོད་རེད། ད་ག་རང་མུ་མཐུད་བྱས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡང་སྐབས་རེ་སྐབས་རེ་འདི་འདྲའི་པ་རག་པ་རག་ལ་ཡོང་གི་འདུག་ད་ཡང་རྒྱ་ཆེ་ས་ལ་བལྟས་བྱས་ཡང་ཆུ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 ང་འདི་འདྲ་འཇུས་བསྡད་མ་དགོས་པ་བྱས། ཡང་ཁ་ཤས་ད་ལྟ་ས་གནས་ཁ་ཤས་ལ་ཡང་དེ་འདྲའི་ཁ་ཐུག་ཁ་ཐུག་ཏུ་དེ་ནད་ཡམས་འདི་གི་དུས་ཚོད་དེ་ལ་ཡ་ཨ་ནི་དེ་འདྲའི་བརྟག་དཔྱད་མི་དེ་ལ་ཏིས་ཅིག་དེ་ནད་ཕོག་ཕོག་ཡོད་པ་འདྲ་བོ་འདུག་དགུང་ལོ་བགྲེས་པ་ཅིག་ནད་པ་རེད་འདུག་དེ་འདྲ་ཞུ་དུས་ཏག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 ་ཕེབས་ཐུབ་ཀྱི་མེད་པ་དེ་འདྲ་ཡང་དེ་འདྲའི་གོ་གི་ཡོད་འདུག་ང་རང་གིས་ཧ་གོ་གི་ཡོད། དེ་དུས་དེ་འདྲའི་ཐོག་ལ་མ་འོངས་པ་ལ་བ་སྨན་ཞབས་པ་ཚོ་རེད། འཕྲོད་བསྟེན་གྱི་ད་སྨན་པ་ཚོ་རྣམ་པ་ཚོ་ད་འདིའི་ནང་ལོགས་ལ་ཡ་མདུན་སུ་དངོས་སུ་མཆོང་དགོས་རེད་ཞེས་ཀྱི་ཞུ་ཡ་ཡིན། འདི་གི་ཕྱག་ལས་རང་ཡིན་དུས་རེད་བ། དེ་དུས་འདི་ང་ཚོས་མུ་མཐུད་བྱས་ཏེ་འཐུས་ཤོར་མེད་པའི་ཐོག་ནས་གནང་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་འདི་སྔོན་ལ་ཡིན་ངེད་ཀྱི་ད་ལྟ་འདི་གྲོས་ཚོགས་དེ་སྔ་ནས་ཞུས་བསྡད་ཡས་ཀྱི་ད་ལྟ་སྟབས་བདེ་གི་ད་ལྟ་ཟས་བཅུད་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་ཡང་མིན་ན་འཕྲོད་བསྟེན་ལས་ཁུངས་ནས་བཀོད་ཁྱབ་ལམ་སྟོན་ཡི་གེ་ཡིན་གཅིག་མིན་གཅིག་བཏང་དགོས་འདུག་ཟེར་གྱི། སྒྲིག་འཛུགས་ཁག་ལ་བཏང་དགོས་འདུག་ཟེར་གྱི་ཞུ་ཡིན། འདི་ད་དུང་སླེབས་མི་འདུག་དེ་ཡིན་དུས་འདི་སློབ་གྲྭ་ཁག་རེད། གྲྭ་ཚང་ཁག་འདུག་བ་ལ་རེད་བ། ཟས་བཅུད་དང་འབྲེལ་བའི་ཐོག་ནས་ཟས་བཅུད་ག་རེ་བསྟེན་དགོས་ཡོད་མེད་ལམ་སྟོན་ཡག་པོ་ཞིག་གནང་དགོས་འདུག་འདི་མ་གནང་བ་རེད་ཅེ་ན་ད་ལྟ་ས་གནས་ཁག་ལ་ག་རེ་འབྱོར་འདུག་ཟེར་ན་ཞུས་པ་རེད་ཅེ་ན། དཔལ་ལྡན་ཚོགས་གཙོ་མཆོག་པོ་སི་ཊར་བྱེད་ཀྱི་ད་food pyramids་འདྲ་བོ་བྱེད་ཀྱི་དེ་འདྲ་ཞིག་བཏང་གནང་ཤག་དེ་བཏང་གནང་བ་རེད་ཅེ་ན་མིའི་གི་སྤྱོད་ལམ་ལ་འགྱུར་བ་དེ་ཁག་པོ་བྱུང་ས་རེད་ཞེས་བྱས་ཞུ་ཡ་ཡིན། ཕྱག་ཚོད་1་དང་ཕྱེད་ཀ་བར་དུ་དགོངས་ཚུལ་བར་གསེང་ཡིན།